སངས་རྒྱས་ཆོས་རྣམས་མཐའ་ཡས་ཐུགས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་རྣམས་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་རྣམས་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་ནི་དེ་ཉིད་ཤི་ཡང་བླ་ཡི་ལོག་འཚོའི་ཡོན་གསོལ་མི་རུང་། འོ་འདི་ལྟ། དེ་ཉིད་ཤི་ཡང་བླ་ཡི་ལོག་འཚོའི་ཡོན་གསོལ་མི་རུང་ཟེར། ཤོ་ལོ་ཀ་འདི་ན་ད་འདི་སུ་མི་ན། བདག་ནི་དེ་ཉིད་ཤི་ཡང་བླ་ཡི་ལོག་འཚོའི་ཡོན་གསོལ་མི་རུང་། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན་ཟེར་འདུག་བ། ད་ད་ལྟ་ཤི་འགྲོ་གི་སྡུག་བསྔལ་ལས་ཨ་ནི་ལོག་པའི་འཚོ་བ་གི་ནམ་ཡང་འཚོ་བ་མ་སྐྱེལ་གསུངས་པ་ད། ཨ་ནི་ལོག་པའི་འཚོ་བ་ནམ་ཡང་འཚོ་བ་མ་སྐྱེལ། ད་ལོག་འཚོ་ཁ་སང་ང་ཚོ་གྲངས་ཀ་བརྒྱབ་ཡིན་པ། ཚུལ་འཆོས་ཟེར་ཡག་གཅིག་འདུག་ཨ། དེ་ནས་ཁ་གསག་ཟེར་དེ་གཉིས་བྱས། དེ་ནས་གཞོགས་སློང་གསུམ་བྱས། རྙེད་པས་རྙེད་པ་འཚོལ་བ་ཟེར་དེ་བཞི་བྱས། ཐོབ་ཀྱིས་སྤྱད་པ་ཟེར་དེ་ལྔ་ཡིན་པ་རེད། ལོག་འཚོ་ལྔ། ད་ཚུལ་འཆོས་ཟེར་ཡག་དེ་མ་གཞི་ཁ་སང་གོང་ལ་ཕྱིན་ཚར་དུས་ང་ཚོ་བསྐྱར་བཤད་ཅིག་བརྒྱབ་ཡིན་ན། ཚུལ་འཆོས་ཟེར་ཡག་དེ་ནམ་རྒྱུན་ཅིག་ཁ་འདོན་དགེ་སྦྱོར་རེད། ཉམས་ལེན་རེད། དེ་འདྲའི་གལ་ཞེ་པོ་ཅིག་བྱེད་ཀྱི་མེད་ན་ལས། ད་ཅིག་མིའི་མིག་ནང་ལ་ཡང་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་འོ་འདྲ་བྱེད་ཀྱི་འདུག་དེ་ལ་ཚུལ་འཆོས་ཡོད་ས། ཚུལ་འཆོས་བྱས་ནས་ད་འདི་ཅིག་ང་ཚོ་སྡོམ་པ་ཡོད་ཆོག་གི་མི་ཅིག་ཡིན་པ་ཡིན་ན། དགེ་ཚུལ་སློང་གང་རུང་ཅིག་ཡིན་པ་ཡིན་ན། ད་འདི་ཕལ་ཆེར་ཅིག་ཡག་པོ་བྱས་ཅིག་ཤུགས་ཆེན་པོ་ཅིག་བྱེད་ག་གང་ནས་ཕྱིན་པ་ཡིན་ན་ནི། ཧ་ལམ་ད་སྡོམ་པ་རྩ་བའི་འགྲོ་ཡག་གི་དེ་ཉེན་ཁ་སླེབས་འགྲོ་གི་ཡོད། ད་མི་ཆོས་བླ་མའི་རྫུན་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། དཔེར་ན་སོ་སོ་རྟོགས་པ་མེད་ན་ལས་ཅིག་རྟོགས་པ་ཡོད་མདོག་མདོག་གསུངས་ནས། ད་ཨ་ནི་ཅིག་མངོན་ཤེས་དང་མཐུ་རྫུ་འཕྲུལ་འདི་དང་དེ་འདྲས་མེད་ན་ལས་ཡོད་མདོག་མདོག་བྱས་ནས་མི་ལ་ཕར་ཅིག་གསལ་བཤད་རྒྱག་སོང་ནས། ད་ལུས་ཀྱི་རྣམ་འགྱུར་བསྟན་ཡག་སོང་འདི་དང་དེ་འདྲས་བྱེད་ཀྱི་བསྡད་པ་བྱས་རྗེས། ཨ་ནི་ཕར་ཕྱོགས་ཡིད་ཆེས་སོང་ན་ཨ་ནི་མི་ཆོས་བླ་མའི་རྫུན་བྱས་ནས་འོ་ད་དེ་བཤད་འགྲོ་གི་ཡོད་རེད། ང་ཚོ་ད་ལྟ་ཅིག་སྡོམ་པ་ལ་ཁ་ཆག་སྣ་རེ་ཤོར་གི་རེད་ཟེར་དུས། ཡིན་གཅིག་མིན་གཅིག་གིས་ཅིག་བུད་མེད་རེ་ཅིག་ལ་འབྲེལ་བ་རེ་བྱས་ན་མ་གཏོགས་སྡོམ་པ་ལ་ཁ་ཆག་སྣ་རེ་ཤོར་གི་མེད་རེད་ཟེར་བཤད་ཀྱི་ཡོད་དེ། སྡོམ་པ་ལ་ཁ་ཆག་སྣ་རེ་ཤོར་སྟངས་དེ་ལ་ཡང་བཞི་ཡོད་ད། ཨ་ནི་རྩ་བ་བཞི་བྱས་ནས་འོ་དེ་བཤད་འགྲོ་གི། ད་ད་ནི་འདི་ང་ཚོ་འདི་གཟབ་གཟབ་ཞེ་པོ་ཅིག་མ་བྱེད་ད། ཚུལ་འཆོས་ཟེར་ཡག་འདི་གཟབ་གཟབ་ཞེ་པོ་ཅིག་མ་བྱེད་ད། ད་ཚུལ་འཆོས་པ་ཟེར་དུས་ཚུལ་ལ་རྫུ་བའི་སྐད་ཆ་རེད་བ། ཅིག་སོ་སོ་ནམ་རྒྱུན་བཟང་པོ་ཟེར་མཁན་མེད་ཡོད་ནི་རེད། བཟང་པོ་ཡིན་མདོག་མདོག་གསུངས་ནས་ད། ནམ་རྒྱུན་ཅིག་ཉམས་ལེན་བྱེད་མཁན་སྐྱེ་གི་མེད་ནི་རེད། ཡང་ཉམས་ལེན་སྐྱེ་གི་ཡོད་མདོག་མདོག་གསུངས་ནས་ད། ད་ང་རང་ཅིག་སྦྱིན་བདག་རེད། སོ་སོ་ལ་དད་པ་བྱེད་མཁན་ད་དེ་འདྲས་ཀྱི་མི་ཅིག་གི་མིག་ནང་ལ་ཡང་ཅིག་གང་མཛེས་མཛེས་དང་གང་ཡག་ཡག་ཞིག་སྟོན། ནམ་རྒྱུན་དུས་རྒྱུན་དུ་དེ་འདྲས་མེད་པ་ཅིག་ལ་ཡང་ཚུལ་འཆོས་ཡོད་ས། ད་དེ་འདྲས་སྤྱོད་པ་དེ་འདྲས་ཅིག་བསྟེན་པ་ལ་བརྟེན་ནས་ཐོབ་བསྡད་ཡོད་ཀྱི་ཅིག་ད་ཡོང་གི་ཡོད་རེད་བ། ཅིག་ཟ་ཡག་འཐུང་ཡག་སོགས་ནས་མང་པོ་ཅིག་ཡོད་རེད་བ། འོ་དེ་ཚོའི་གྲས་ཀྱི་ད་དུང་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། ཨ་ནི་ཚུལ་འཆོས་ལ་བརྟེན་ནས་བྱུང་བསྡད་ཡོད་ཀྱི་ད་ལྟོ་ཆས་སོགས་ཆགས་འགྲོ་གི་ཡོད་རེད་བ། དེ་འདྲས་ལ་བརྟེན་ནས་ཅིག་སོ་སོ་ལ་དངུལ་ཕུལ་ཞུས་ནས་འདྲ། ཟ་རྒྱུ་འཐུང་རྒྱུ་ཕུལ་ཞུས་ནས་འདྲ། ག་རེ་གོས་ལོག་འདྲ་ཕུལ་ཞུས་ཡིན་ནའི་ལས། འོ་ད་དེ་ཚུལ་འཆོས་ལ་བརྟེན་ནས་བྱུང་བསྡད་ཡོད་ཀྱི་ལྟོ་ཆས་སོགས་ཆགས་འགྲོ་གི་རེད་བ། འོ་འདི་ཟ་གི་དེ་ལ་ལོག་འཚོ་འོ་ས། ལོག་པའི་འཚོ་བ། འོ་ད་དེ་ལོག་འཚོ་བྱས་ནས་འོ་ད་དེ་ཅིག་ཟེར་གྱི་ཡོད་ད། དེ་ནས་ཁ་གསག་ཅིག་རེད། ཁ་གསག་ཟེར་ཡ་དེ་ཅིག་ད་ཕར་ཁ་གསག་ནས་ཁ་ཁྲེལ་ཁྲེལ་བྱས་ནས་སློང་གི་སྡོད་ཡ་དེ་རེད། ང་གཅིག་གཅིག་དགོས་ཀྱི། གཉིས་གཉིས་དགོས་ཀྱི་བྱས་ནས་ཕར་ཁ་གསག་བྱས་སློང་གི་སྡོད་ཡ་དེ་ལ་ཁ་གསག་བྱས་ནས། ད་སོ་སོ་ང་ཚོ་དེ་ཨ་ནི་དགེ་སློང་གི་ཁྲིམས་253་གི་ནང་ལ་ཡ། ཡི་གེ་སྤང་ལྟུང་གསུམ་ཐམ་པ་ཟེར་ཞིག་རེད། སྤང་ལྟུང་གསུམ་ཐམ་པ་ཟེར་ནང་ལ་ཡ། སློང་བའི་སྤོང་བ་དང་སློང་བ་རིག་པ་སློང་བའི་སྤོང་བ་ཟེར་ནས་ཡོད་རེད། སོ་སོ་ལ་དཔེར་ན་ཅིག་ཆོས་གོས་སྣམ་སྦྱར་ཅིག་གང་ཡང་རུང་བ་གཅིག་གི་ནང་ནས་ཆོས་གོས་སུ་ཞིག་ཚང་གི་མེད་པ་ཡིན་ན། འདི་སོ་སོ་ལ་ཡ་ཅིག་ཉོ་ཡག་གི་ཆ་རྐྱེན་དང་། དེ་འདྲའི་གང་གལ་ཆེའི་དཔལ་འབྱོར་དེ་འདྲ་གི་ཐོག་ནས་ཕ་མ་སྤུན་ཀྱག་གང་གི་ཐོག་ནས་ཀྱང་ཆོས་གོས་དེ་ཡར་སྒྲུབ་ཐུབ་ཡག་གི་ཅིག་ཆ་རྐྱེན་ཅིག་རྩ་བ་ཉིད་ནས་མེད་ན། དེའི་རྩིས་གཞི་དེ་སྦྱིན་བདག་ལ་ཕར་ལབ་བྱས་ང་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་ཕར་ལབ་ན་འགྲིག་གི་རེད་གསུངས་པ་རེད། ད་དེ་མ་ལབ་པ་བྱས་དེ་ལས་ཕར་སྤྲོས་ནས་ཨ་ནི་ཆོས་གོས་དགོས་ཀྱི། ཤམ་ཐབས་དགོས་ཀྱི་ཟེར་བའི་ཧམ་པ་ཆེན་པོ་བྱས་ནས་ཞེ་པོ་ཅིག་ཕར་ཁ་གསག་གསག་བྱས་ནས་ཨ་ནི་སྦྱིན་བདག་ལ་དཔེ་ཅིག་དཔེ་ལས་བཤད། ཁྱེད་རང་དཔེ་གཏོང་ཕོད་ཆེན་པོ་ཡིན་པ་དང་ཆོས་ནང་དགའ་པོ་ཡོད་པ་དང་དེ་འདྲའི་སྐོར་བཤད་ནས་སྦྱིན་པ་བཏང་ན་ཕན་ཡོན་ཆེན་པོ་ཡོད་པའི་སྐོར་བཤད། ང་བཏང་ན་ཕན་ཐོགས་པོ་ཡིན་པའི་སྐོར་འདྲ་བཤད། དེ་འདྲ་བྱེད་ཀྱི་དེ་ནི་ཁ་གསག་གསག་ཁ་གསག་གསག་བྱས་ནས་སློང་གི་འདུག་པ་དེ་ལ་ཁ་གསག་ད་དེ་འདྲ་བྱས་ནས་ཐོབ་བསྡད་འཇོག་གི་ལྟོ་ཆས་ཡིན་ནའི་འདྲ། གོས་ལོག་ཡིན་ནའི་འདྲ། ད་དཔེར་ན་ང་ཚོས་དེ་འདྲ་བྱས་ནས་ཐོབ་བསྡད་འཇོག་གི་དཔེར་ན་གོས་རྒྱབ་ཀྱི་ཆག་མ་ཅིག་ཡིན་པ་ཆ་བཞག་ན་ལས་དེ་ཚོ་གང་ག་ལོག་འཚོ་ཆགས་རེད། བེད་སྤྱོད་བཏང་འདི་ནང་གི་སྟེང་ལ་ལོག་འཚོ་བྱས་ནས། ད་ཁ་སང་ཡི་དྭགས་ཀྱིས་གསུངས་སོང་ང་། བཅོམ་ལྡན་འདས་ཀྱིས་སོ་སོའི་གཟུགས་པོ་ལ་ནས་ཤ་སྤགས་བྱས་ཟ་དགོས་བྱུང་བ་ཡིན་ན་ལས་ཨ་ནི་ལོག་པའི་འཚོ་བ་མ་སྐྱེལ་བྱས་ནས་ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་འདི་ག་ལ་ཡང་ལོག་པའི་འཚོ་བ་མ་སྐྱེལ་བྱས་ནས་འོ་དེ་གསུངས་སོང་ང་། ལོག་འཚོ་ནམ་ཡང་མ་སྐྱེལ། སོ་སོའི་གཟུགས་པོ་ལ་ནས་ཅིག་ད་ཤ་དེ་ནས་སྤགས་བྱས་ཕར་ཟ་རྒྱུ་བྱས་དེ་འདྲའི་གི་འཚོ་བ་བཀྲེན་པ་རེད་གསུངས་པ་ཡིན་ན་ལས་ལོག་འཚོ་ནམ་ཡང་མ་སྐྱེལ་བྱས་ནས་ད་བཅོམ་ལྡན་འདས་ཀྱིས་འོ་དེ་གསུངས་པ་རེད། བྱས་ཙང་ད་དེ་ཟ་ཟ་བྱེད་དགོས་དེ་ཁ་གསག་གསག་བྱས། ད་དེ་ནས་གཞོགས་སློང་ཟེར་དུས་དེ་སྔོན་ཉིད་ལ་ཡང་ཐོབ་བསྡད་ཡོད་ཅིག་གཞི་ལ་བཞག་བྱས་ཨ་ནི་གཞན་ཞིག་སློང་གི་འདུག་ཡ་དེ་གཞོགས་ལ་སློང་བ་ཟེར་ནས་དངོས་སུ་དེ་སྟེར་རོགས་བྱེད་ཟེར་མཁན་མ་ལབ་བྱས། ཨ་ནི་སྔོན་ལ་ཡང་ཐོབ་བསྡད་ཡོད་དེ་དང་སྔོན་ལ་ཡང་ཅིག་སྤྲད་ཞུ་ཡོད་དེ་ཡག་པོ་ཞེ་པོ་འདུག་ཟེར་ནས་དེའི་བསྟོད་བསྔགས་བཏང་ནས་ཨ་ནི་ད་དུང་ཡང་འདི་དང་འདྲ་བ་ཅིག་བྱུང་རོགས་བྱེད་ན་ཟེར་ནས་དེ་མདོག་མདོག་ཞིག་ཕར་རྣམ་འགྱུར་བསྟན་གྱི་འདུག་ཡ་དེ་ལ་ཡང་གཞོགས་སློང་ཟེར་གྱི་རེད། དཔེར་ན་ཁ་སང་སྔོན་ལ་སྤྲད་ཡག་གི་མར་དེ་ཡག་པོ་ཞེ་པོ་འདུག་ཟེར་འདྲ་ད། ཨ་ནི་ཁ་སང་སྔོན་ལ་ཡང་ཁྱེད་རང་གི་སྟོན་ཁ་ཞིག་སྤྲད་བྱུང་ང་དེ་ཡག་པོ་ཞེ་པོ་འདུག་རེད། དེ་ཚོ་གང་ག་ཡག་པོ་ཞེ་པོ་འདུག་ཟེར་ནས་འོ་འདྲ་ལབ་ཀྱི་འདུག་ཡ་སོང་ད་ད་དུང་ངས་ཅིག་བྱུང་ན་ཡག་པོ་ཡོང་ང་མདོག་མདོག་ཅིག་ ད་ཁ་ནས་རང་ད་སྐད་ཆ་ཚིག་གི་ཐོག་ནས་ད་ད་དུང་གཅིག་བྱུང་ན་ཟེར་གྱི་ལབ་ཡོད་མ་རེད་དེ། ཕ་གིའི་སྦྱིན་བདག་གིས་གཅིག་གོ་ཡག་དེ་ལ་ཡང་ག་རེ་གོ་འགྲོ་གི་རེད་ཟེར་ན། ད་དུང་གཅིག་བྱུང་རོགས་བྱས་ན་ཟེར་གཅིག་གོ་འགྲོ་གི་རེད། ཁོའི་བསམ་བློ་ནང་ལ་ཡང་ཨོ་ད་དགེ་སློང་ལགས་ལ་ཡང་ད་དུང་གཅིག་ཕུལ་དགོས་ཀྱི་ཡོད་པ་འདྲ་བསམ་ཟེར། སྐུ་ཞབས་ལ་ད་དུང་གཅིག་ཕུལ་དགོས་ཀྱི་ཡོད་འདྲ་བསམ། དེ་འདྲའི་བསམ་ཚུལ་ཅིག་སྐྱེས་འགྲོ་གི་རེད་བ། དེ་འདྲ་སྐྱེས་པ་ལ་བརྟེན་ནས་ཁོས་གཅིག་ཕུལ་བ་ལ་བརྟེན་ནས་སོ་སོར་ཐོབ་བསྡད་འཇོག་གི་གཅིག་ཡོད་རེད་བ། ད་ཟ་རྒྱུ་འཐུང་རྒྱུ་ཡིན་ནའི་འདྲ་ག་ནས་ལ་དེ་བེད་སྤྱོད་གཏང་གི་བསྡད་པ་ན་ལོག་པའི་འཚོ་བ་ཟ་ད། འོ་དེ་ཚོ་ལོག་འཚོ་ཕྱིན་དེ་གཅིག་དང་དེ་ལ་གཞོགས་སློང་འོང་བྱས། ད་རྙེད་པས་རྙེད་པ་ཚོལ་བ་ཟེར་ཡ་དེ་ཕར་ཆོས་ཀྱི་རྙེད་པ་སྤྲད་ཚུར་ཟང་ཟིང་གི་རྙེད་པ་ལེན་གྱི་སྡོད་ཡ་དེ་རེད། རྙེད་པས་རྙེད་པ་ཚོལ་བ་ཟེར་དུས་ཕར་ཆོས་ཀྱི་རྙེད་པ་སྤྲད་ཚུར་ཟང་ཟིང་གི་རྙེད་པ་ལེན་གྱི་སྡོད་ཡ་དེ་ལ་རྙེད་པས་རྙེད་པ་ཚོལ་བ་ཟེར་ནས་འོ་དེ་དེ་ཡིན་པ་རེད། རྙེད་པས་རྙེད་པ་ཚོལ་བ་ཟེར། ཕར་ཅིག་ད་སོ་སོས་ཅིག་ཞབས་བརྟན་བྱེད་ཀྱི་ནའི་འདྲ་འདུག་དཔེ་ཆ་དེ་འདྲ་ཡིན་ནའི་འདྲ་ག་ནས་ལས་ཕར་ཅིག་སྤྲད། དེ་ཅིག་རིན་པ་གོང་རྒྱག་ཡག་སོ་ནས་ད་དེ་མ་ཡིན་པའི་ཅིག་དེའི་རིན་པ་ཅ་ལག་འདྲ་ད་གོས་ལོག་འདྲ་ད་དོ་ཡོ་བྱད་ཤག་ནང་ལ་ཅིག་ཧ་ཡང་ད་ཅིག་ཧུ་སུ་འདྲ་ཡོ་བྱད་འདྲ་རེད་བ། དེ་འདྲ་གང་ཡང་མེད་པ་ཅིག་ཚུར་ལེན་གྱི་བསྡད་པ་ནི་རྙེད་པས་རྙེད་པ་ཚོལ་བ་ཟེར་འོ་ད་དེ་བཞག་གི། ད་དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས། ད་ཁ་སང་ང་ཚོ་ལྟག་ལ་ཡ་ཞེ་དྲག་ཞུས་སོང་ང་། ཆོས་འདོན་ལ་སྤྲོད་པ་ག་དུས་ལ་ཡ་ཞབས་བརྟན་ལ་གོང་རྒྱག་ཡག་སོང་འདོད་ད་ཨ་ནི་ཕ་གིའི་དུད་ཚང་ཡག་སྡུག་ཕལ་ཡག་སོང་འདོད་ད་དེ་འདྲ་བྱེད་ཀྱི་དེ་ནི་དཔེ་ཐབས་སྡུག་རེད་འགྲོ་གི་ཡོད་རེད། འོ་དེ་ཚོ་གང་ག་རྙེད་པས་རྙེད་པ་ཚོལ་བ་ཁོངས་གཏོགས་ལ་འགྲོ་གི་ཡོད་རེད། ད་དེ་ནས་ཐོབ་ཀྱིས་བྱས་པ་ཟེར་ཞོར་ཐོབ་ཀྱིས་བྱས་པ་ཟེར་དེ་ཕལ་ཆེར་ང་ཚོ་ཡོང་ཐབས་ཡོད་མ་རེད། ད་ཡང་དཔེ་ཡོང་གི་མ་རེད་ཟེར་ནས་རྦད་དེ་བརྒྱ་ཆ་100ཚང་མ་ཁོ་ཕར་ཕུད་བཞག་ནས་འགྲིག་གི་ཡོད་མ་རེད། ཐོབ་ཀྱིས་བྱས་པ་ཟེར་དུས་ག་རེ་ཟེར་ན་སོ་སོའི་ཐོབ་གོ་ས་ཅིག་དེ་བེད་སྤྱོད་བཏང་བྱས་ཨ་ནི་མིའི་ལག་པ་ནས་ཅིག་ཅ་ལག་འདྲ་དང་འདྲ་ལེན་ན་ད་དེ་ཤ་བྱས་ན་དཔེར་ན་ལྐོག་ཟ་ལྐོག་རྔན་ལེན་དགོས་ས་དེ་རེད་བ། དཔེར་ན་ཅིག་ལས་ཀ་འདྲ་ཞིག་སྒྲུབ་རོགས་བྱེད་ཟེར་གྱི་འདུག་ན་སོ་སོ་ལ་ཡ་སོའི་དོན་དག་ཅིག་མངགས་བྱས་ཅིག་སྒྲུབ་རོགས་བྱེད་ཟེར་འདུག་སེ་ལབ་ཀྱི་འདུག་ན། ད་སོ་སོ་ལ་ནུས་པ་མེད་ན་གནས་ཚུལ་ཁ་ཁ་རེད་བ། ད་འདི་ངས་ཁྱོན་ནས་ཡོང་ས་མ་རེད། ང་འདི་སྒྲུབ་ཡག་ནུས་པ་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། ངས་སྒྲུབ་ཐུབ་ཀྱི་མ་རེད། མ་སྒྲུབ་པ་རྩ་བ་ཉིད་ནས་མེད་ཟེར་ནས་ཕར་ཁ་གསལ་ནས་གསལ་བཤད་ཕར་བརྒྱབ། ད་སྒྲུབ་ཐུབ་པ་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་དེ་ཅིག་དགོས་རེད་མདོག་མདོག་སོ་རེད། ཅིག་ལག་པ་སྟོང་པར་སྒྲུབ་ཐུབ་ཀྱི་མ་རེད། དགོས་རེད། དེ་ཆ་སྤྱི་ཚོགས་ཁོ་རའི་འགྲོ་སྟངས་དེ་འདྲ་རེད། ཅིག་དགོས་རེད་མདོག་མདོག་སོ་ཅིག་འོ་འདུག་བྱས་ནས་སོ་སོའི་ཕ་གིའི་ཅིག་ཐོབ་གོ་ས་དེ་ཕར་བེད་སྤྱོད་བཏང་། དེའི་ཅིག་ཕ་གིའི་ཡོང་འབབ་དེ་ད་དངུལ་རེད། ཅིག་ད་ག་ནང་བཞིན་ག་རེ་ཡིན་ནའི་ཅིག་ཡོང་ཡག་གི་རྩིས་བཏང་མཁན་ཅིག་ལ་ཡང་ཐོབ་ཀྱིས་བྱས་པ་ཟེར། ད་དེ་ང་ཚོ་ཕལ་ཆེར་གྲྭ་པ་དཀྱུས་མ་ལ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་ཡོང་རྒྱུ་མེད་པའི་བཟོ་ཞིག་རེད། ང་ཚོ་གྲྭ་པ་དཀྱུས་མ་རེད། མི་ནག་དཀྱུས་མ་རེད། ལྟོ་གོས་ཚོ་བཤད་ཅིག་ལུང་པའི་ནང་གི་ཅིག་དེ་འདྲའི་འགོ་ཁྲིད་སུ་འདྲ་ཁེ་ཁེ་མེད་ཙང་ཡོང་མདོག་ཁ་པོ་ཁེ་ཡོད་མ་རེད་དེ། ཡང་ང་ཚོས་ཅིག་ང་རང་ཚོ་ལ་དཔག་པའི་ཅིག་སྒྲུབ་ཐུབ་ངེས་ཤེས་པའི་བྱ་བ་དེ་འདྲ་མི་གཞན་པ་དེ་འདྲ་གི་ཚུར་མངགས་ཡོད། ཨ་ནི་ཡང་དེའི་ཕར་ཅིག་ལག་པའི་བསམ་བློ་གཏོང་ཡག་སོང་ལ་རིན་པའི་བསམ་བློ་གཏོང་ཡག་སོང་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན་ཐོབ་ཀྱིས་བྱས་པ་ཟེར་ཆགས་འགྲོ་གི་ཡོད། ད་སོ་སོས་སྒྲུབ་མ་ཐུབ་ཡིན་ན་ཕར་གསལ་བཤད་རྒྱབ། ད་དེ་སྐུ་མཁྱེན་ངས་ཁྱོན་ནས་མ་སྒྲུབ་པ་དེ་འདྲའི་རྩ་བ་ཉིད་ནས་མེད། ད་དེ་ངས་ཁྱོན་ནས་སྒྲུབ་ཐུབ་ས་མ་རེད། ང་དེ་ནུས་པ་ཁོ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཕར་གསལ་བཤད་རྒྱབ། ད་སྒྲུབ་ཐུབ་པ་ཡིན་ན་ནི་ད་ག་གེ་མ་དགོས། ངས་འདི་སྒྲུབ་དགོས། ཁྱེད་རང་འདི་གེ་གེ་སེར་སྣ་དང་དེ་འདྲ་གེ་གེ་བྱེད་མ་དགོས། ངས་སྒྲུབ་ཐུབ་ཀྱི་རེད། འདི་ངས་སྒྲུབ་ཐུབ་དགོས་ཟེར་ནས་འོ་ད་དེ་ཕར་ལབ། ཡིན་ནའི་དེའི་རྐྱེན་བྱས་ནས་ཅིག་རིན་པའི་སུ་འདོད་དང་དེ་འདྲ་རྩིས་རྒྱག་གི་འདུག་དེ་ཡག་པོ་ཡོད་མ་རེད། ད་དེ་ང་རང་ཚོ་བསམ་བློ་དང་འགྲིག་གི་རེད་བ། སོ་སོས་ཕར་མི་གཞན་པ་ཅིག་ལ་ཡང་ལས་ཀ་ཅིག་ཕར་མངགས་བྱས། དེ་ཡིན་གཅིག་མིན་གཅིག་གི་རིན་པ་རེ་ཅིག་རྩིས་རྒྱབ་བྱས་རིན་པ་རེ་ཅིག་མ་སྤྲད་ན་ཨ་ནི་ཐུབ་ཀྱི་མེད་པའི་བཟོ་ཞིག་བྱེད་ཀྱི་བསྡད་ན་ཨ་ནི་སོ་སོས་ཕར་མི་གཞན་པ་ཅིག་ལ་དོན་དག་མངགས་དུས་ད་ག་ནང་བཞིན་རེད་བ། ཡང་ཁོས་རིན་པ་ཁྱེར་ཤོག་རིན་པ་དང་དོ་དེ་ཅིག་རྔན་པའི་བཟོ་འདྲ་ཁྱེར་ཤོག་དོན་དག་འདྲ་བྱེད་ཀྱི་བསྡད་ན་ཨ་ནི་ཡང་ང་ཚོ་སྐྱིད་པོ་རང་ཡོད་མ་རེད་བ། ཡ་ད་ཚང་མ་ཅིག་ང་གཉིས་གྲོགས་པོ་བྱས་ཉེ་བོ་ཞེ་པོ་ཅིག་ཡོད་དེ་ད་ཁོས་རྔན་པ་དགོས་ཡོད་དོན་དག་བཟོ་བྱེད་ཀྱི་བསམ་ས་རེད་བསམ་ཁོ་ཡོང་དུས་ང་ཡང་ཡག་པོ་མི་འདུག་བ། ད་ཚུར་མངགས་ཤིག་ཡོད་དེ་ཧུར་ཐག་པ་ཐག་བྱས་ནས་བྱས། ཨ་ནི་ཕར་ལས་མངགས་ཡག་ཡོད་པ་ཅིག་བྱས་ཤག་ནི་ཡག་པོ་འདུག་བ། ཕར་ཧུར་ཐག་པ་ཐག་བྱས་མངགས། ཨ་ནི་ཚུར་མངགས་ཤིག་ཡོད་དེ་གཅིག་དགོས་ཡོད་གཉིས་དགོས་ཡོད་སོགས་དོན་དག་སོགས་བྱེད་ཀྱི་བསྡད་ན་དེ་འགྲིག་གི་ཡོད་མ་རེད། ད་ང་ཚོ་དོན་དག་ཆེན་པོ་ཞེ་པོ་དེ་ནི་ད་ང་ཚོ་མངགས་ནས་མངགས་ཡག་ཅང་ཡོད་མ་རེད། ང་ཚོ་གྲྭ་པ་དཀྱུས་མ་ད་ཅིག་མི་དཀྱུས་མ་ཆགས་དེ་མི་ཐེབས་ཆག་རེད་བ། དཀྱུས་མ་དཀྱུས་རྐྱང་མི་སྤྱི་བཏང་ཆགས་དེ་ཚོ་ཡོད་མ་རེད། ད་ང་ཚོ་ཡང་ཅིག་ཇོ་ནང་པ་མ་ནི་དོན་དག་འདིར་མི་མངགས་ཡོང་དུས་ཨ་ནི་སྒྲུབ་ཐུབ་ངེས་ཤེས་པ་དེ་མ་སྒྲུབ་དེ་ནས་མ་བྱེད་ཡོད་གསུངས་པ་རེད། འོ་དེ་ལ་ཐོབ་ཀྱིས་བྱས་པ་ཟེར་ད། ད་ཐོབ་ཀྱིས་བྱས་པ་དེ་ལ་ཆེ་ཆུང་སྣ་མིན་སྣ་ཚོགས་འདུག་བ། ཆེ་ས་གཅིག་རྒྱལ་ཁབ་འགོ་ཁྲིད་ཡིན་ཕྱིན་ནས་ཅིག་ཐོབ་གོ་ས་བེད་སྤྱོད་བཏང་བྱས་ཡང་ཅིག་རྒྱུ་དཔལ་འབྱོར་ལེན་གྱི་འདུག་ཡག་གསུངས་ཏེ་ཐོབ་ཀྱིས་བྱས་པ་ཟེར་གཅིག་ཡོང་གི་འདུག་བ། དེ་ནས་ཡང་ཆུང་ས་གཅིག་གྲོང་ཚོའི་འགོ་ཁྲིད་གསུངས་ཏེ་ཨ་ནི་ཆུང་ས་ང་རང་ཚོའི་གསུངས་ཏེ་ཡིན་ན་ཡང་ང་རང་ཚོ་ལ་དཔག་པའི་དོན་དག་སྒྲུབ་ཡག་བྱས་བྱས་དེ་ནས་ཚུར་མངགས་ཡག་གཅིག་ཡོང་གི་འདུག་བ། འོ་དེ་ཐོབ་ཀྱིས་བྱས་པ་ཕྱིན། ད་དེ་ཆོས་མ་ཡིན་པའི་གསུངས་ནས་དང་ཅིག་སྒྲུབ་ཐུབ་ངེས་ཤེས་མ་འདྲ་རེད་འདུག་ན་ཁོ་རིན་པ་རྩིས་རྒྱག་གི་དེ་ནི་ཆོས་ཟེར་མཁན་ཡོད་མ་རེད། ཅིག་ཡིན་གཅིག་མིན་གཅིག་ཁྱེར་ཤོག་དོན་དག་སོགས་བྱེད་ཀྱི་བསྡད་ན། མི་ཡིས་སོ་སོ་ཚུར་མངགས་ཡོང་དུས་དང་ཕར་འོག་ཏུ་ཕྱིན་ནས་ཅིག་ཁྱེར་ཤོག་དོན་དག་སོགས་བྱེད་ཀྱི་བསྡད་ན་མི་ཕར་ཕྱོགས་སེམས་སྐྱིད་པོ་ཡོང་གི་མ་རེད་བ། དེ་སོ་སོའི་སྒང་ལ་བསམ་བློ་གཏོང་ན་འགྲིག་གི་འདུག་བ། སོ་སོས་མི་གཞན་པ་ཅིག་ལ་ཕར་མངགས་དུས་ཨ་ནི་ལན་མ་མང་པོ་ལབ་ནས་ལས་ཁོ་འགུལ་སྐྱོད་མ་བརྒྱབ་པ་བྱས་ཨ་ནི་གཞུག་གུ་ཏོག་འགུལ་སྐྱོད་བརྒྱབ་ཅིག་ཞེ་སའི་ཁ་ཐུག་སླེབས་དུས་ཡང་ཅིག་ཁྱེར་ཤོག་དོན་དག་སོགས་འདུག་ཨ་ནི་སྐྱིད་པོ་ཅིག་མི་འདུག་ད་ངས་ཐེངས་མ་མང་པོ་ལབ་ཡོད་དེ་ཁོ་འགུལ་སྐྱོད་རྒྱུན་རྒྱག་གི་མི་འདུག་བསམ་བསམ་དུས་ད་ད་རེས་ཤེས་དངོས་གནས་བྱས་ན་དེ་ཁོ་རའི་ལས་ཀ་ངས་མང་པོ་བྱས་ད་རེས་ཕར་དེ་རེད་པ་དེ། དང་པོ་རེད་འདིའི་གཅིག་རིན་པ་ཁྱེར་ཟིན་འདི་ཁྱད་མཚར་རེད་བསམ་བསམ་ཨ་ནི་སོ་སོ་གཅིག་འདྲ་མ་འདྲ་དྲན་བསྡད་ཀྱི་འདུག་བ། དེ་སོང་ཙང་སེམས་སྐྱིད་པོ་ཡོད་མ་རེད། ཕར་ཕྱོགས་དེ་འདྲ་གཅིག་པ་རེད་གསུངས་པ་རེད། འོ་ད་འདི་ངས་ངེས་པ་གནང་ཤོག་ཨ། ཚུལ་འཆོས་གཅིག་བྱས། ཁ་གསག་ཚུལ་འཆོས་བྱས་གཞོགས་སློང་བྱས། རྙེད་པས་རྙེད་པ་ཚོལ་ཐོབ་ཀྱིས་བྱས་པ་བྱས་ནས་ལོག་འཚོ་ལྔ། ད་འདི་དང་ནམ་ཡང་མ་འདྲེས་པ་ཞིག་ཤོག་གསུངས་པ་དང་ལོག་པའི་འཚོ་བ། ད་འདི་གའི་གང་རུང་གཅིག་དང་འདྲེས་ཚར་སོང་ན་ལོག་པའི་འཚོ་བ་ཆགས་རེད། ད་དེ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་ནའི་ལས་ལོག་པའི་འཚོ་བ་ཆགས་བསྡད་ཀྱི་ཡོད་རེད་ལ། ཁྱིམ་པ་མི་སྐྱ་ཅིག་ཡིན་པ་ཡིན་ནའི་ལས་ལོག་པའི་འཚོ་བ་ཆགས་བསྡད་ཀྱི་ཡོད་རེད། ད་མི་སོ་སོས་ནམ་རྒྱུན་སོ་སོས་མི་གཅིག་དཔུང་ས་འོག་ལ་བཅུག་ནས་དཀའ་ལས་བརྒྱབ་ནས་ཞིང་པ་ཡིན་ནའི་འདྲ་འབྲོག་པ་ཡིན་ནའི་འདྲ་ག་རེ་ཡིན་ནའི་དཀའ་ལས་བརྒྱབ་ནས་བྱུང་དུས་ཅོག་གི་དཔལ་འབྱོར་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་དེ་འདྲའི་གསུངས་དོན་མིན་པ་བྱས། མི་ལ་གཅིག་གཡོ་སྒྱུ་བཤད་མགོ་སྐོར་བཏང་དེ་འདྲས་བྱས་ནས་གཅིག་ཐོབ་ཐུབ་ཅོག་གསུངས་དོན་མིན་པ་བྱས། སོ་སོས་དྲང་པོ་དྲང་བཞག་བྱས་ནས་དཀའ་ལས་བརྒྱབ་ནས་ཐོབ་ཐུབ་ཅོག་ཅོག་རེད་བ། དེ་ལོག་པའི་འཚོ་བ་ཟེར་གི་མ་རེད། དེ་ལོག་པའི་འཚོ་བ་རྩ་བ་ཉིད་ནས་མ་རེད། ད་དེ་ཉེས་དམིགས་དེ་ཡོད་རེད། སེམས་ཅན་མང་པོའི་ལས་ནས་ཚུར་བཀོ་ཞིག་གཡོག་བཟོ་བྱེད། ཧམ་པ་བཤད་ཕོག་ཞིག་གཡོག་བཟོ་བྱེད་བྱེད་དུས་ཉེས་དམིགས་དེ་ཡོད་དེ། ད་ལྟ་ལོག་འཚོ་ནང་བཞིན་གྱི་ཉེས་དམིགས་ཆེན་པོ་དེ་འདྲ་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་འདྲ་གསུངས་ཤོག་ད། དཔེར་ན། མུ་གེ་བྱུང་རྗེས་ཞིང་ཁ་སེན་མོའི་ཀ་ལ་བཏབ་དགོས་འདྲ་བྱས་པ་ཡིན་ན་ལས་ལོག་འཚོ་ནམ་ཡང་མ་སྐྱེ་གསུངས་པ། ད་དེ་གི་ཚེ་གཅིག་གི་ཕ་གི་ནན་པོ་གསུངས་ཤོག་ད་མི་ཞིང་ཁ་དཔེ་གཅིག་གྱུར་ནས་རྩ་བ་ཉིད་ནས་ས་ཆ་དེ་རྩ་བ་ཉིད་ནས་མེད་པ་བྱས། བ་དི་ཙི་བྱས་མེད་པ་བྱས། སེན་མོ་ཙི་ཅིག་མ་གཏོགས་མེད་པ་བྱས་བྱས། སེན་མོའི་རྐང་གི་རྒྱ་ཆེ་ཆུང་ཙི་ཅིག་ལ་ཞིང་ཁ་བཏབ་དགོས་བྱས་པ་ཡིན་ན་ལས་ལོག་འཚོ་རྩ་བ་ཉིད་ནས་མ་སྐྱེ་ཟེར་ནས། འོ་ད་དེ་འདྲ་གསུངས་ཤོག་རེད། འོ་དེ་རེད། ལོག་འཚོ་རྩ་བ་ཉིད་ནས་མ་སྐྱེ། སངས་རྒྱས་བཅོམ་ལྡན་འདས་ངའི་རྗེས་འཇུག་རྣམས་གསུངས་ཤོག་རེད། ངའི་རྗེས་འཇུག་རྣམས་ཟེར་དུས་རབ་བྱུང་འདི་གས་དང་ཁྱིམ་པ་འདི་གས་ཟེར་གྱི་ཡོད་རེད་པ། དེ་ནང་ནས་ཀྱང་འགན་ཆེ་ས་དེ་སུ་ཆགས་བསྡད་ཀྱི་ཡོད་ཟེར་ན་རབ་བྱུང་འདི་གས་རེད། ད་རབ་བྱུང་འདི་གས་ཀྱིས་ཨ་ནི་ལོག་འཚོ་བྱས་དེ་བྱས་ན་བསྟན་པ་ཕྱི་ནས་མ་ཉམས་པར་བསྟན་པ་ནང་ནས་ཉམས་ཀྱི་རེད་གསུངས་པ། ཕྱི་ལོགས་ནས་མི་གཅིག་ཡོང་བྱས་སངས་རྒྱས་ཀྱི་བསྟན་པ་བཤིག་མ་བཤིག་གི་སྐད་ཞུ་ཡ་མི་འདུག་ག་ད་ནང་ལོགས་དེ་ནས་ང་རང་ཚོས་གཅིག་སྟོན་པའི་རྗེས་འཇུག་སྟོན་པ་ལ་ཡར་ཁ་མིག་ཡར་ལྟ་བྱས་ནས་ཡར་སླེབས་ཀྱི་འདུག་དེ་གས་ཀྱིས་ཨ་ནི་གཟབ་གཟབ་སིལ་སིལ་བྱས་ནས་རིག་པ་ཡག་པོ་ཞིག་སྒྲིམ་མ་ཐུབ་པ་ཡིན་ན་ཨ་ནི་བསྟན་པ་ནང་ལོགས་ནས་བཤིག་གི་རེད་གསུངས་པ་རེད། འོ་ད་དེ་གསུངས་ན་ཨ་ནི་ཁྱོད་རང་ང་ལ་ཡར་དཔེ་བྱ་བ་ཡག་པོ་མ་བྱས་པ་ཡིན། ངའི་བཀའ་དྲིན་ལ་བསམ་ཤེས་མ་བཏང་བ་ཡིན། ངའི་བསྟན་པ་བཤིག་པ་ཡིན། དཔེ་བསྟན་བཤིག་ཡིན་བྱས་ནས་ཨ་ནི་ཅིག་ཞེ་དྲག་མར་བཀའ་བཀྱོན་གནང་ཡོང་གི་འདུག་ག་དེ་སོང་ད་ང་ཚོས་གཟབ་གཟབ་སིལ་སིལ་བྱས་ནས་ལོག་འཚོ་དང་ནམ་ཡང་མ་འདྲེས་པ་བྱེད་དགོས་ཡ་དེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་གི་ཚེ་ནན་པོ་གསུངས་ཡོང་གི་འདུག་ད་ནན་ཐག་ཆོད་ཅིག་གཉིས་གསུངས་སོང་ང་། སོ་སོའི་གཟུགས་པོ་ལས་ནས་ཤ་འབག་བྱས་ཟ་དགོས་བྱུང་ན་ལས་ལོག་པའི་འཚོ་བ་མ་སྐྱེལ་ཟེར་གཅིག་བྱས། དེ་ནས་ཨ་ནི་གཅིག་གི་ས་ཞིང་གི་ཆེ་ཆུང་འདི་སེན་མོ་ཙམ་ཅིག་མ་གཏོགས་མེད་པ་ཡིན་ན་ལས་དེའི་སྒང་ལ་ཅིག་ད་སྟོན་ཐོག་བཏབ་བྱས་ཟ་དགོས་བྱུང་ན་ལས་ལོག་འཚོ་རྩ་བ་ཉིད་ནས་མ་སྐྱེལ་གསུངས་པ་འདི་དཔེ་མི་སྲིད་ཀྱི་ཉེས་དམིགས་ཆེན་པོ་ཡིན། འོ་འདུག་སེ་རེད། ད་འདི་ང་ཚོ་གཞན་པ་ཡོང་ཐོག་ཅང་མི་འདུག་ག་དཔེར་ན་ཁྱིམ་པ་མི་ནག་སུ་འདྲ་ཡིན་ན་ནི་གཅིག་དེ་ཤ་བསྟན་ས་དེ་འདྲ་ནི་ཅང་འགྲོ་དགོས་མ། གཞན་པ་ཡོང་ཐོག་ཅང་ཡོད་མ་རེད། ད་འདི་ཐོབ་ཀྱི་བྱས་པ་ས་དེ་གཟབ་གཟབ་མ་བྱེད་ད་ཡང་ཡོང་ཡག་གི་ཉེན་ཁ་ཆེན་པོ་འདུག་ག་སོ་སོས་སྒྲུབ་ཐུབ་ངོས་ཤེས་པའི་ལས་ཀ་དེ་ནི་མིའི་ཕི་ལས་ཚུར་མངགས་ཡོང་དུས་ཡང་དེ་གཅིག་རིན་པ་དགོས་ཡོད་མདོག་མདོག་གླ་དགོས་ཡོད་ལག་པ་དགོས་ཡོད་མདོག་མདོག་སོགས་འདི་བྱེད་ཀྱི་དེ་ནི་འདི་ཕལ་ཆེར་གཅིག་ལོག་འཚོ་སྒང་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་འདུག་ག་འདི་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད། ད་ང་ཚོ་རབ་ཏུ་བྱུང་བ་དེ་གའི་དེའི་སྟེང་ལ་ཡང་ཚུལ་འཆོས་དང་ཁ་གསག་དང་གཞོགས་སློང་ས་འདི་འདི་མང་པོ་འདུག་ག་ཉེས་པས་ཉེས་པས་ཚོད་པའི་ས་འདི་དེ་ཚོ་གཟབ་གཟབ་མ་བྱེད་ད་དེ་ཚོ་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། འོ་དེ་རེད། ཁོ་གཅིག་མི་གི་སྡིག་པ་རེད། དེ་འདྲས་ཀྱི་གཅིག་གནས་ཚུལ་དེ་གཅིག་ཡག་པོ་ཅིག་མ་ཤེས་པའི་ཁ་ཐུག་ནས་ཡང་ཨ་ནི་དེ་ཚོ་གཅིག་སྡིག་པ་ཡིན་པའི་བཟོ་ཅིག་ངོས་འཛིན་རྩ་བ་ཉིད་ནས་མ་ཐུབ་པ་བྱས། ལྷག་པར་དུ་གཅིག་གྲྭ་པའི་ནང་ན་ཡང་དེ་འདྲས་ཕར་གཅིག་ཤུགས་ཆེན་པོ་བྱས་ནས་གཅིག་ཁ་གསང་པོ་བྱས་ནས་བཤད་ཐུབ་མི་ཞིག་འདུག་ན་དེ་གཅིག་འཇོན་པོ་ཅིག་དང་རྒོད་པོ་ཅིག་ལ་ངོས་འཛིན་བྱས། ཕ་གི་གཅིག་དྲང་པོ་དྲང་བཞག་བྱས་བཅོམ་ལྡན་འདས་ཀྱི་འདུལ་བ་ལ་བརྩིས་གཅིག་ཉམས་ལེན་ཚོ་བསྐྱལ་ནས་གྲྭ་པ་ཚུལ་མཐུན་བྱས་ནས་བསྡད་ཤིང་དེ་ཁོ་སྦྱོང་རྒྱུ་མེད་པའི་བཟོ་ཞིག་མི་ཉམ་ཆུང་བའི་བཟོ་ཞིག་མ་འཇོན་མཁན་ཅིག་ལ་ངོས་འཛིན་བྱས་ཡོད་པ། ད་དེ་ཅང་དུས་ཚོད་འདི་ཕྱི་ལས་བསྡད་པ། སྡོམ་པ་ཁ་བྱང་ན་ཡོད་ད་ཀ་བྱས་དུས་ནི་དེ་མི་འཇོན་པ་ཅིག་ལ་བརྩིས། འོ་དེ་ཟེར། དུད་ཚང་རེ་ཞིག་ལ་ཡིན་ནའི་ལས་ཅིག་མག་པ་ཅིག་ཁ་ཚུགས་ཟིན་པོ་ལས་རྒྱུ་འབྲས་བརྩི་མཁན་དང་ཅིག་སྐྱག་རྫུན་ཞིག་དང་མ་ཤོད་མཁན་རྒྱབ་མདུན་ངོ་ལྐོག་མེད་དུ་འཇོག་གི་མི་དྲང་པོ་དྲང་བཞག་ཞིག་ཡོད་ན་ཨ་ནི་མག་པ་ཡག་པོ་ཞིག་ད་རང་མ་རག་པའི་བཟོ་ཅིག་རེད། མག་པ་དེ་ཡོད་མ་ཁོ་ཁ་གྲག་རྒྱུ་ཡོད་མ་ས་ཆེ་རྒྱུ་ནི་ཚོགས་ཁོ་རྒྱུ་ནི་མ་འཇོན་མཁན་དེ་འདྲ་རེད་བྱས་ནས་ད་རྒྱུ་ནི་རྒྱབ་མདུན་ལས་ཀ་བྱེད་མཁན་སྐྱག་རྫུན་ཚ་བོ་རྐུ་མ་ཡི་ཏིག་ཏིག་ཟིག་བརྐུས་བྱེད་མཁན་ཞིག་འདུག་ན་འོ་ད་མག་པ་ཟེར་ཅི་རག་ཤག་བྱས་ནས་ཨ་ནི་གང་གས་དགའ་ཚོར་བྱེད་ཀྱི་རེད་པ། བྱས་ཙང་ཏིག་ཙམ་བསམ་བློ་བཏང་བྱས་སྡོད་ད་ང་ཚོའི་དཔེ་དེ་ནོར་འཁྲུལ་དཔེ་ཆ་ཚང་ང་ཚོ་ཡོད་ད། ཆ་ཚང་ང་ཚོ་རྒྱུད་ལ་ཡོད་རེད། འོ་འདུག་སེ་རེད། ད་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་པ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ནི་ལས་སྤྱོད་འཇུག་མཁན་པོ་རང་གིས་ད་འདི་ཤི་འགྲོ་གི་ཡོད་ནའི་ལས་ལོག་པའི་འཚོ་བ་རྩ་བ་ཉིད་ནས་ཁ་ནང་ལ་མ་འགྲོ་བ་ཅིག་ངས་བྱེད་ཀྱི་ཡིན་ཞེས་ནས་འོ་འདི་གསུང་གི་འདུག་བ། བདག་ནི་དེང་ཉིད་ཤི་ཡང་བླ་ཡི། ལོག་འཚོས་ཡུན་རིང་གསོན་མི་རུང་ཟེར་འདུག་བ། ད་འདི་ཤི་ནའི་ལས་ཤི། གང་ལྟར་ལོག་པའི་འཚོ་བ་བསྐྱལ་ནས་གསོན་པོ་རྩ་བ་ཉིད་ནས་བསྡད་ཀྱི་མིན་ཞེས་ནས་ད་དེ་གི་ཚོད་ཅིག་གི་སེམས་ཤུགས་ཆེན་པོ་ཞིག་གནང་ཡོང་གི་འདུག་ད་ང་ཚོས་དེ་དེ་བཞིན་གྱི་ཁ་མིག་ཡར་ལྟ་བྱས་བྱས་འགྲོ་དགོས་ཡོད། ད་ག་རེ་ཟེར་ན་ཆོས་ཀྱི་བྱེད་སྟངས་འདི་ང་ཚོ་ནམ་རྒྱུན་ཁ་སང་ཉིན་ནས་ད་སྐད་ཆ་རྙིང་པ་རེ་ཞིག་ཆགས་བསྡད་ཀྱི་ཡོད་དེ། ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན་ཟེར་གྱི་འདུག་བ། ལད་མོའི་ནང་ནས་སུ་གས་མཁས་པ་ཡིན་བྱས་པ་རེད། ཨ་ནི་ཆོས་བྱས་ཆོས་བྱས་ཟེར་དེ་ག་ཅི་ཞིག་རེད་ཟེར་ན་སྐྱེས་བུ་དམ་པའི་ལད་ཟློས་བྱེད་ཀྱི་རེད། ད་སྐྱེས་བུ་དམ་པའི་ལད་ཟློས་དེ་སུས་འདྲ་ཆགས་ཀ་དང་སུས་ཡག་ག་དེ་ཡོང་གི་འདུག་ན་ལས་དེ་ཆོས་བྱེད་ཀྱི་ཡོད། དེ་ཡག་གི་རེད། ད་སུས་སྐྱེས་བུ་དམ་པའི་ལད་ཟློས་ཡོང་གི་མི་འདུག་ན་དེ་ཆོས་ཡོང་གི་ཡོད་མ་རེད། འོ་འདུག་སེ་རེད། ད་ང་ཚོ་མི་ད་ལྟ་སོ་སོས་རང་རྟོགས་ཀྱི་ཐོག་ནས་ཆོས་བྱས་ཅིག་མིན་ཞེས་པའི་བློ་གྲོས་ཀྱི་རྩལ་ཟེར་ད་ཚོ་ད་ལྟ་ང་ཚོ་ཤུགས་ཆེན་པོ་ཞིག་མེད་ཙང་། ཨ་ནི་སོ་སོས་མགོ་ཚོས་ཀྱི་ཡོད་མ་རེད། སློབ་གཉེར་རྒྱག་མྱོང་ཡོད་མ་རེད། མཁས་མཁན་མེད་ཙང་སོ་སོ་རང་རྟོགས་ཀྱི་ཕར་དབྱེ་འབྱེད་བཏང་བྱས་འགྲོ་དགོས་བྱུང་ན་ད་ཁག་པོ་ཞེ་པོ་ཅིག་རེད་པ། ད་གང་ཞིག་རེད་ཟེར་ན་སྐྱེས་བུ་དམ་པ་དེ་སྔོན་ཆད་བྱོན་ཟིན་པའི་སྐྱེས་བུ་དམ་པ་མང་པོ་ལ་ཡ་ཨ་ནི་ཅིག་ཁ་མིག་ཡར་ལྟ་ལྟ་མ་སོང་ན་ཡ་བྱས་བྱས་དེའི་སྟེང་ནས་སློབ་སྦྱོང་བྱས་ཆགས་བསྡད་རེད་མ་གཏོགས་ཅིག་གིས་དེ་མ་ཡིན་པའི་ང་ཚོ་ཆོས་བྱེད་སྟངས་གཞན་པ་མེད་པའི་ཚུལ་ཞིག་རེད་པ། དེ་སོང་ད་སྐྱེས་བུ་དམ་པའི་ལད་ཟློས་བྱེད་ཀྱི་རེད། ད་སྐྱེས་བུ་དམ་པས་དེ་ཚོ་སྲོག་ལ་བབས་ནས་ལས་རྩ་བ་ཉིད་ནས་ཅིག་ད་བྱེད་ཀྱི་མེད། ཁ་ནང་དུ་མ་འགྲོ་བ་བྱེད་ཀྱི་ཡིན་ཞེས་འདི་འདྲ་གསུངས་ཡོད་དུས་ཨ་ནི་ང་ཚོས་དེ་དེ་བཞིན་བྱས་ནས་དེའི་རྗེས་སུ་ཡར་འཇུག་བྱས། ད་ལོག་འཚོ་ནམ་ཡང་ཁ་ལ་མ་འགྲོ་བ་བྱེད་ཡ་ཅིག་ད་བསམ་བློ་གཏོང་དགོས་པ་འདི་གལ་ཆེན་པོ་ཆེན་པོ་ཆགས་བསྡད་ཡོད་རེད། འོ་འདུག་སེ་རེད་པ། བདག་ནི་དེང་ཉིད་ཤི་ཡང་བླ་ཡི། ལོག་འཚོས་ཡུན་རིང་གསོན་མི་རུང་ཞེས། བདག་ལྟ་ཡུན་རིང་གནས་གྱུར་ནས། འཆི་བའི་སྡུག་བསྔལ་དེ་ཉིད་ཡིན། ད་མི་ཚེ་རྒྱུན་རིང་པོ་ག་ཚད་བསྡད་ག་ཚད་བསྡད་ཟེར་ག་བྱས་ན་ལས་ཨ་ནི་གང་འཚམ་ཅིག་ནས་ཤི་རྒྱུ་རེད་མ་གཏོགས་ཅིག་གིས་མ་ཤི་བ་ལ་དོན་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཁ་སང་ཁ་ཉིན་སྐྱེས་བྱུང་བ་དང་གཅིག་པ་གཅིག་རྐྱང་རེད། ཨ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་མཁན་གཅིག་བྱུང་བ་རེད། རྗེ་བཙུན་མི་ལ་ཟེར་མཁན་གཅིག་བྱུང་བ་རེད། ཨ་ནི་ད་ག་ནང་བཞིན་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཟེར་མཁན་གཅིག་བྱུང་བ་རེད། ད་བླ་མ་སྐུ་ཕྲེང་མང་པོ་དེ་ཚོ་ཡོད་དེ་སྐུ་ཕྲེང་རྙིང་མ་དེ་ཚོ་མང་པོ་ཅིག་དགོངས་པ་རྫོགས་ནས་ཨ་ནི་སྐུ་ཕྲེང་རྗེས་མ་དེ་ཚོ་ཡང་ངོས་འཛིན་བྱས་ཡོད་སོང་རེད། དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་བྱས་ཡུན་རིང་པོ་ག་ཚད་སྡོད་དགོས་བྱས་ན་ལས་གང་འཚམ་བྱས་ནས་སོ་སོའི་ཁང་པ་རེད། གཉེན་ཉེ་དུ་རེད། བཟའ་ཟླ་རེད། དེ་ཚོ་གང་ག་བཞག་བྱས་ཐ་ན་ཤི་བའི་སོ་སོའི་གཟུགས་པོ་དེ་ཕར་བཞག་ནས་ཨ་ནི་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ག་གེ་འདི་བྱས་བསྡད་མི་འདུག་ད་ག་ན་ག་ཚད་དཔེ་ཅིག་འཚོ་བ་སྐྱིད་པོ་དང་ལོག་འཚོ་ལ་སྒྲུབ། ད་འདི་ཟ་འདི་ལོག་འཚོ་ལྔ་པོ་དེ་གང་ཡང་རུང་ཅིག་སྤྱད། སྡོད་སའི་བར་ལ་ཡ་ཚུན་ཆོད་རེད། ཁ་སང་རེད། ཞོགས་ལོང་རེད། ཨ་ནི་ཅིག་ཁ་ཤས་ལ་ཡ་མགོ་སྐོར་དང་ཁ་ཤས་ལ་སྟེགས་འདི་བཤད། ཁ་ཤས་ལ་ཁྲམ་པ་བཤད། ཁ་ཤས་ལ་དབང་ཡོད་བཤད། དེ་འདྲས་བྱས་ན་ཐོབ་བསྟན་འཇོག་གི་ཅིག་ད་རྒྱུ་ཅིག་ལ་རེད། དཔལ་འབྱོར་རེད། འཚོ་བའི་འགྲོ་སྟངས་དེ་གས་ད་དུ་སྤྱད་བྱས་སྡོད་ག་བྱས་ན་གང་འཚམ་ཅིག་ལ་དུག་བཞིན་ཐོབ་བསྟན་འཇོག་དེ་གས་ནི་བཞག་བྱས་འགྲོ་རྒྱུ་རེད་པ། ད་དེ་ལྟར་བྱས་པ་ལ་བརྟེན་ནས་བྱུང་བསྟན་འཇོག་གི་སྡིག་པ་དེ་ནི་ཨ་ནི་ཡིད་རྣམ་ཤེས་འདིའི་སྒང་ལ་ཡ་བག་ཆགས་དེ་མ་སོང་ན་བརྟན་པོ་ཞེ་པོ་ཅིག་བཞག་ནས་དཔེ་ཐིམ་ཐག་ཆོད་བཞག་བྱས་ད་ཁོ་ག་རེ་ཟེར་ན་སྐྱེ་བ་ཕྱི་མ་ལ་ཁོ་མཉམ་དུ་ཡོང་གི་འདུག་པ། དེ་བྱས་འདི་རྣམ་སྨིན་ངན་པ་དེ་སུས་སྡུག་པ་སྟེར་གྱི་ཡོད་ཟེར་ན་ཁོས་སྡུག་པ་སྟེར་གྱི་འདུག་པ། ལོག་འཚོ་སྒྲུབ་པ་ལ་བརྟེན་ནས་བྱུང་བཞིན་ཡོད་པའི་སྡིག་པ་དེ་མཉམ་དུ་ཡོང་བ་ནང་བཞིན་བྱས་ནས་ལོག་འཚོ་ལ་བརྟེན་ནས་བྱུང་བསྡད་ཡོད་པའི་འཚོ་བ་གཅིག་ཟ་རྒྱུ་འཐུང་རྒྱུ་དང་དེ་ཚོའི་གྲས་ཀྱི་ཐོག་ཏུ་ཁོ་མཉམ་དུ་ཕ་གི་གཅིག་སྐྱེ་བ་ཕྱི་མ་དང་ཕྱི་མའི་ཕྱི་མ་དེ་ཚོ་གང་ག་ལ་མར་ཡོང་རོགས་བྱས་ན་ད་གཅིག་རེད་དེ། ཁོ་ཚེ་འདི་ལ་མ་གཏོགས་མི་འདུག་ག་ཚེ་འདིའི་ནང་ནས་ཤི་ཤི་བུ་ཏོག་ཡོང་ཟེར་ན་དེ་ཁག་པོ་ཁག་པོ་རེད་ཤག་ད་རྒྱུན་རིང་ནས་ལོ་གཅིག་གཉིས་ཀྱི་སྐད་ཆ་རེད་ཤག་མ་གཏོགས་ཞེ་པོ་དེ་འདྲའི་དུས་ཚོད་རིང་པོ་ཞིག་གི་མི་འདུག་ག་འོ་ད་འདི་སོང་ཙང་ལོག་འཚོ་རྩ་བ་ཉིད་ནས་མ་བྱེད་གསུངས་པ་དང་ལོག་འཚོ་རྩ་བ་ཉིད་ནས་དེ་བྱེད་རྒྱུ་ཡོད་མ་རེད། ལོག་འཚོ་ཡུན་རིང་གསོན་མི་རུང་ཞེས། ད་ལྟ་ཡུན་རིང་གནས་གྱུར་ནས། འཆི་བའི་སྡུག་བསྔལ་དེ་ཉིད་ཡིན། རྨི་ལམ་ལོ་བརྒྱར་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་པ། སད་པ་དེ་དག་གཉིས་ཀ་ལའང་། བདེ་བ་འདི་ལས་ཕྱིར་འོང་མེད་གསུངས་པ། ད་རྨི་ལམ་ཞིག་བཏང་ནས་ཨ་ནི་རྨི་ལམ་ནང་ལ་ཡང་སོ་སོ་དཔེ་ཅིག་ལོ་བརྒྱ་ཙམ་ཞིག་བསྡད་པའི་རྨི་ལམ་དེ་འདྲ་བཏང་། ལོ་བརྒྱའི་རིང་ལ་དཔེ་སྐྱིད་པོ་སྐྱིད་ཤང་ཆེ་ཆེ་དཔེ་དེ་འདྲའི་གི་རྨི་ལམ་ཅིག་བཏང་། ཨ་ནི་གཞན་ཞིག་ཡང་རྨི་ལམ་གཞན་པ་ཅིག་བཏང་བྱས་ཁྱུག་ཙམ་བསྡད་བྱས་ཨ་ནི་དེའི་རིང་ལ་སྐྱིད་པོ་ཅིག་བྱུང་བྱས་ཨ་ནི་དེ་ནས་གྲོངས་འགྲོ་ཡག་གི་རྨི་ལམ་སུ་བཏང་པ་ཡིན་ན། ད་རྨི་ལམ་ནང་ལ་ཡང་གཅིག་ལོ་བརྒྱ་བསྡད་པའི་བཟོ་ཅིག་རྨི་ལམ་བཏང་པ་རེད། གཅིག་ལོ་གཅིག་དེ་ཞིག་མ་གཏོགས་མ་བསྡད་པའི་རྨི་ལམ་བཏང་པ་རེད། གཅིག་ལོ་གཅིག་བསྡད་བྱས་ལོ་གཅིག་རིང་ལ་སྐྱིད་པོ་རྒྱག་པ་ཞེ་པོ་ཅིག་བྱུང་བའི་རྨི་ལམ་དང་། གཅིག་ལོ་བརྒྱ་ཐམ་པ་བསྡད་བྱས་ཨ་ནི་དེའི་རིང་ལ་སྐྱིད་པོ་ཞེ་པོ་བྱས་པའི་རྨི་ལམ་བཏང་པ་རེད། ད་དོན་དངོས་ཐོག་གཉིས་ཀ་ལ་ཡང་གའི་དུས་ཚོད་རིང་པོ་ཞིག་གས་ཡོད་མ་རེད་པ། དུས་ཚོད་ཐུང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 ་ཆགས་ཀྱི་ཡོད་རེད་པ། དཔེར་ན་དོ་དགོང་དགོང་དག་ཆུ་ཚོད་12་ཙམ་དུ་མར་ཉལ་བ་ཡིན་ན་སང་ཉིན་ཆུ་ཚོད་ད་6་པ་7་པ་དེའི་ཁ་ཐུག་ལ་ཡར་ལངས་ཡོང་དུས་རེད་པ། ད་ཨ་ནི་རྨི་ལམ་བཏང་ནས་ལོ་བརྒྱ་ཐམ་པའི་བསྡད་བྱས་སྐྱིད་པོ་བྱས་རྨི་ལམ་དེ་བཏང་པ་ཡིན་ན་ལས་འོ་ད་དེའི་བར་དུ་བསྡད་དེ་མ་གཏོགས་ཅིག་ཁྱད་མི་འདུག་ག་ལོ་གཅིག་བསྡད་བྱས་དེ་ཚོའི་བར་དུ་ལ་ཡར་དཔེ་ཅིག་འཚོ་བ་དེ་ཚོ་ཡག་པོ་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པོ་དེ་འདྲས་བྱས་བྱས་རྨི་ལམ་བཏང་པ་ཡིན་ན་ལས་དེའི་བར་དུ་བསྡད་རེད་མ་གཏོགས་ཅིག་ཁྱད་མི་འདུག་ག་ད་རྨི་ལམ་གྱི་རིང་ག་བཏང་པའི་ཁ་ཐུག་དེ་ཕ་གི་ཅིག་དུས་ཚོད་རིང་ཐུང་བསམ་བློ་ནང་ལ་ཡང་འཆར་སྣང་རེ་བྱེད་ཅིག་རིང་ཐུང་གི་སྐད་ཆ་རེ་ཅིག་གླེང་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་སད་ཚར་སོང་ན་གཉིས་ཀ་ལ་གཅིག་པ་གཅིག་རྐྱང་རེད་འདུག་ག་གང་ལྟར་ལོ་བརྒྱ་ཐམ་པ་བསྡད་བྱས་དེ་རྨི་ལམ་བཏང་ཡ་ཉིན་གཅིག་དེ་དང་ལོ་གཅིག་བསྡད་བྱས་དེ་རྨི་ལམ་བཏང་ཡ་ཉིན་གཉིས་པོ་དེ་རྨི་ལམ་གྱི་གནས་སྐབས་སུ་རྒྱུན་རིང་ཐུང་རེ་ཏིག་ཙམ་ཞིག་འདུག་ད་རྒྱུན་རིང་ཐུང་དེ་ཆུ་ཚོད་སྐར་མའི་ཐོག་ནས་དབྱེ་ནས་དབྱེ་ཡ་ཅང་མི་འདུག་ག་མདང་དགོང་དག་ཆུ་ཚོད་12་ཙམ་ལ་མར་ཉལ་བ་རེད། ད་ནངས་ཞོགས་པ་ཡར་ལངས་ཡོང་དུས་6་པ་7་པའི་གཡས་གཡོན་ལ་ཡར་ལངས་དགོས་རེད། དེ་བྱས་དུས་ཆུ་ཚོད་ཀྱི་ཆ་ནས་དུས་ཚོད་རིང་ཐུང་ཁྱད་པར་ཅང་མི་འདུག་ག་ལོ་གཅིག་སྡོད་པའི་རྨི་ལམ་བཏང་མཁན་དེ་ཆུ་ཚོད་དེ་ག་ཙམ་ཞིག་རྨི་ལམ་བཏང་བ་ཟེར་གཅིག་དང་ལོ་བརྒྱ་ཐམ་པ་སྡོད་མཁན་གྱི་རྨི་ལམ་བཏང་མཁན་དེ་ཆུ་ཚོད་དེ་ག་ཙམ་བསྡད་པ་ཟེར་གཅིག་རྨི་ལམ་ལ་ཡང་རྒྱག་སྟངས་རིང་ལུགས་ཁྱད་པར་ཆེ་བ་ཅང་མི་འདུག་ག་ད་ཡིན་ནའི་རྨི་ལམ་བཏང་པའི་གནས་སྐབས་ཀྱི་ཕ་གིའི་ཡིད་ཀྱི་ཤེས་པ་ཅིག་ཡོད་རེད་པ། ཡིད་ཤེས་ཤིག་འོ་དེ་ལ་ཡང་ཅིག་འཆར་སྣང་གི་ཁྱད་པར་ཅིག་ཏོག་ཙམ་ཞིག་སླེབས་བསྡད་ཀྱི་རེད་མ་གཏོགས་གཞན་ག་གེ་དེ་གཉིས་དབྱེ་འབྱེད་བཏང་བཏང་མི་འདུག་ད་འདུག་བྱས་ནས་བལྟས་ཡོང་དུས་སད་ཚར་དུས་གཉིས་ཀ་ལ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་རེད། གཉིད་ཡང་སད་ཚར་དུས་དུ་ལོ་བརྒྱ་ཐམ་པ་བསྡད་བྱས་སྐྱིད་པོ་བྱེད་ཡག་གི་རྨི་ལམ་བཏང་བྱས་མར་སད་འགྲོ་མཁན་དེ་གཉིད་སད་པའི་གནས་སྐབས་སུ་ད་ཁ་སང་ཉི་མ་མི་ད་ག་རང་རེད། ན་རྒྱུ་ཡོད་དུ་འགྱུར། འཚོ་རྒྱུ་ཡོད་དུ་འགྱུར། ཤི་རྒྱུ་ཡོད་དུ་འགྱུར། ཡང་འཚོ་བའི་དོན་དག་ལ་དཔེ་རྒྱུག་བྱས་དཔེ་དཀའ་ངལ་བྱེད་དགོས་མཁན་མི་ད་ག་རང་རེད། ད་ཡང་ལོ་གཅིག་བསྡད་རྨི་ལམ་སྐྱིད་པོ་བྱེད་ཡག་རྨི་ལམ་བཏང་དེ་ནས་གཉིད་སད་ཡིན་ཏེ་གཉིད་སད་ཚར་དུས་མི་ད་ག་རང་རེད་མ་གཏོགས་གཅིག་གིས་རྨི་ལམ་གྱི་ཁེ་ཕན་ཐོགས་ཐོགས་ཡ་ཅང་མི་འདུག་ག་གསུངས་པ། རྨི་ལམ་ལོ་བརྒྱར་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་པ། སད་པ་དེ་དག་གཉིས་ཀ་ལ་བདེ་བ་དེ་ལས་ཕྱིར་འོང་མེད་ཅེས་པ་རེད། ད་ཚུར་སད་ཚར་དུས་རྨི་ལམ་བཏང་པའི་གནས་སྐབས་སུ་ཡིད་ཀྱི་ཤེས་པ་ལ་ཡང་ཅིག་འཆར་ཚུལ་མི་མཐུན་པ་མི་མཐུན་པ་ཏོག་ཙམ་ཞིག་ཡོང་བསྡད་ཀྱི་རེད་པ། འཆར་སྣང་མི་མཐུན་པ་ཏོག་ཙམ་ཡོང་ད་རྨི་ལམ་གྱི་གནས་སྐབས་སུ། ད་གཉིད་སད་ཚར་དུས་ལོ་བརྒྱ་ཐམ་པའི་ཅིག་ཡུན་ཚད་ཅིག་ལ་ཡང་གཉིད་ཁུག་ནས་རྨི་ལམ་བཏང་བྱས་སྐྱིད་པོ་ཡོང་ཡག་གི་རྨི་ལམ་བཏང་ཡོང་མཁན་དེ་གཉིད་སད་ཚར་དུས་ཁོ་ཚུར་ཅིག་ཕྱིར་ལོག་རྒྱག་ཡ་མི་འདུག་ག་ཁོ་རང་འཇགས་ཀྱི་ཤ་མ་གཏོགས་ཅིག་གིས་ད་ག་གེ་དེ་གཉིད་ལོ་བརྒྱ་ཐམ་པའི་གནས་སྐབས་ཀྱི་བསམ་བློའི་ནང་གི་སྐྱིད་སྣང་ལ་སོགས་པ་དང་དེ་གའི་གང་ག་ཚུར་ཡོང་ཆོག་རྒྱུ་ཅིག་ད་ལྟ་གཉིད་སད་ཚར་དུས་ག་གེ་བྱེད་ཡ་མི་འདུག་ག་ཨ་ནི་ལོ་གཅིག་གི་ཡུན་ཚད་ཅན་གྱི་རྨི་ལམ་བཏང་ཡོང་མཁན་གྱི་རྩིས་གཞི་དེ་ཡང་ཚུར་ཁོ་ཚུར་གཉིད་ཚུར་སད་དུས་ད་ཁོ་བདེ་བ་དེ་མྱོང་ཆོག་རྒྱག་ཡག་སོགས་ད་དེ་ཅིག་ག་གེ་ཅིག་མི་འདུག་ག་ག་གེ་མི་འདུག་ད་དེ་ནང་བཞིན་བྱས་ནས་ང་ཚོས་ད་ལྟ་ཡར་ཁ་ཕྱིར་ལོག་བྱས་སོ་སོ་མི་ལོ་20་ཐམ་པ་བསྡད་པ་རེད། 40་ཐམ་པ་བསྐྱལ་བ་རེད། 50 60་བསྐྱལ་བ་རེད། དེ་འདྲ་ཡང་བསྐྱལ་ཤེས་ཡོད་པ་ལོ་དེ་ཡར་ཅིག་ཁ་ལོག་བྱས་ང་ཚོས་ཅིག་ལྟོས་དང་། ང་ཚོ་ལོ་གསར་མང་པོ་བཏང་བ་རེད། ཨ་ནི་ལྟོ་ཆས་ཞིམ་པོ་འདྲ་མ་འདྲ་ཟས་པ་རེད། ཆང་བཏུང་བ་རེད། ར་བཟི་བ་རེད། ང་ཚོས་གཞས་རྣམ་ཐར་བཏང་དེ་ཚོ་མང་པོ་བྱས་པ་རེད། ད་དེ་གས་ང་ཚོ་ད་ལྟ་ཡང་ཁ་ཕྱིར་ལོག་བྱས་ཅིག་ལྟོས་དང་རྨི་ལམ་བཏང་བསྡད་རེད་སོ་ཞིག་མ་གཏོགས་ཅིག་ག་གེ་བསྡད་ཤོག་མ་རེད། མང་ཆེ་ནི་ང་ཚོའི་བསམ་བློའི་ནང་དཔེ་བརྗེད་ཚར་རེད། ག་གེ་ཡོད་མ་རེད། རྨི་ལམ་དུ་མ་སོང་ན་ད་དྲན་ཡ་མེད་པ་ཆགས་ཚར་རེད། ད་དྲན་ཡ་ཡོད་པ་དེ་ཚོ་ཁ་ཤས་ཀྱིས་ཚུར་བསམ་བློ་ནང་ལ་ཡང་དེ་དུས་འདྲ་འདྲ་བཏང་པ་རེད། ལོ་དེ་དུས་འདྲ་བྱུང་པ་རེད། འདི་དུས་འདྲ་བྱུང་པ་རེད་ཟེར་དེ་དུས་འདྲ་ཞིག་ཡར་དྲན་བྱས་བསྡད་རེད་མ་གཏོགས། དེ་གས་ང་བསྐྱར་དུ་ཚུར་ཅིག་ཡོང་སྐྱོར་རྒྱབ་བྱས་ལྟོ་ཆས་དེ་གས་ཡིན་ན་ལས་ལྕེ་ལེ་སྒང་ལ་མར་བཞག་བྱས་རོ་མྱོང་སྐྱོར་རྒྱག་སོང་རེད་ད། ཨ་ནི་གཞན་རྣམ་ཐར་བཏང་བའི་ཁ་ཐུག་ལ་སེམས་སྐྱིད་པོ་ཞེ་དྲག་བྱུང་བ་རེད། དེ་སེམས་སྐྱིད་པོ་དེ་གིས་བསྐྱར་དུ་ཚུར་བསམ་བློ་ནང་ཚུར་ཀླད་ཀོར་བརྒྱབ་བྱས་སོ་སོའི་སེམས་སྐྱིད་པོ་རེ་ཆགས་ཡག་འདུག་ག་ཟེར་མི་འདུག་གོ། ད་ད་ལྟ་བོད་ལ་ཡར་མེ་རི་ཊེ་ཤན་ཡོད་དེ་དང་གཉིད་ལམ་བཏང་དུས་ནི་བལྟས་འདི་དང་གཅིག་པ་གཅིག་རྐྱང་སུ་ཆགས་འདུག་གོ། ལོགས་ཀ་རྒྱུ་ནི་མི་འདུག་གོ། གཉིད་ལམ་ལ་ཨེ་འདྲས་ཅིག་རེད། ད་ལྟ་བར་དུ་ཚོར་བ་སྐྱེ་ཤོས་ཟས་གོས་བཏུང་བ་དང་དེ་གི་དེ་འདྲས་ཅིག་རེད་ཟེར་ནས་དབྱེ་འབྱེད་གཏོང་ཡ་རྩ་བ་ཉིད་ནས་མི་འདུག་ག། དེ་ལྟར་ང་ཚོ་ཐུག་བལྟས་ཚོད་དུས་མིའི་མི་ཚེ་ཟེར་ཡ་དེ་ག་འདྲས་ཆགས་བསྡད་འདུག་ཟེར་ན་གཉིད་ལམ་བཏང་དུས་ལས་སུ་ཕྱིན་མ་གཏོགས་ག་གེ་ཡོད་མ་རེད། གཉིད་ལམ་རང་སུ་ཕྱིན་མ་གཏོགས། གཉིད་ལམ་ལས་ཅིག་ང་ཚོ་གཉིད་ལམ་བཏང་དུས་དང་གཉིད་ལམ་ནང་ལ་ཡང་སོ་སོའི་བུ་གྲོངས་པ་དེ་རེད་ད། སོ་སོའི་བཟའ་ཟླ་དེ་གྲོངས་པ་དེ་རེད་ད། སོ་སོའི་གྲོང་པ་ཉེ་མའི་གྲོངས་པ་དེ་དེ་འདྲས་གྲོངས་པའི་ཁ་ཐུག་ལ་བསམ་བློའི་ནང་ལ་སྡུག་བསྔལ་རེད་ཅིག་དངངས་སྐྲག་རེད་ཛ་དྲག་རེད་དེ་ཚོ་གང་ག་གཉིད་སད་པའི་གནས་སྐབས་ལ་ཡོང་པ་ནང་བཞིན་ཇི་མ་ཇི་བཞིན་ཐོག་གི་ཨ་ནི་སོ་སོའི་དངུལ་ཁང་ཆགས་བྱས་ཨ་ནི་ཞབས་བརྟན་སྐུ་ཞབས་རྟེན་འབྲེལ་ཞུ་བ་བྱས་མཆོད་མེ་གང་ག་ཆགས་བྱས་གཉིད་ལམ་ནང་བཏང་དུས་པའི་ཇི་མ་ཇི་བཞིན་གཉིད་སད་པའི་གནས་སྐབས་ནང་བཞིན་ཅིག་འདུག་རེད་དེ་གཉིད་སད་ཚར་དུས་ག་གེ་མི་འདུག་ང་ཚོ་ཨ་མ་དེ་འདྲ་ཁ་ཅིག་ལ་ཡང་གཉིད་ལམ་བཏང་ནས་ད་གཉིད་ལམ་ནང་ལ་ཡང་ཅིག་བུ་གྲོངས་པའི་གཉིད་ལམ་བཏང་བུ་ན་བའི་གཉིད་ལམ་བཏང་། ད་གཉིད་ལམ་ནང་ལ་ཞེ་པོ་ཅིག་ངུས་པ་རེད་པས། ཨ་མས་དཔེ་ངུས་ནས་ད་དཔེ་ངའི་བུ་ཡག་པོ་ཞེ་པོ་ཅིག་འདི་གྲོངས་ཟེར། ད་དུང་གཉིད་སད་ཚར་དུས་ད་ག་ལེ་ད་ངའི་གཉིད་ལམ་རེད་ཤག་ད་ག་ལེ་བསམ་སོང་། ངའི་བུ་དཔེ་ཁྲ་རོ་རོ་བྱས་ད་ག་བསྡད་ཤག་བསམ་ཅིག་ཡོང་གི་འདུག་ག་ཁོ་སྡུག་བསྔལ་ཕ་གིའི་ཁ་ཐུག་དེ་མྱོང་བ་རེད་དེ། ད་ད་ལྟ་ང་ཚོས་རྟགས་ལ་ཡ་ལས་ང་ཚོས་མང་པོ་མྱོང་བ་རེད། དཔེར་ན་ང་ཚོའི་ཕ་མ་སྤུན་ཀྱག་འདྲ་གྲོངས་པ་རེད། གྲོང་པ་ཡས་མས་གྲོངས་པ་རེད། སོ་སོའི་གྲོགས་པོ་ཉེ་བོ་དགའ་ས་ཡག་ས། ལུང་པའི་ནང་དངོས་གནས་དཔེ་སྤུན་ཀྱག་ལས་ལྷག་ས་གྲོགས་པོ་དེ་འདྲ་དེ་ཚོ་གྲོངས་པ་དེ་འདྲའི་ཁ་ཐུག་ལ་ང་ཚོས་ངུ་དགའ་ཅི་དགའ་བྱས་ཞེ་པོ་ཅིག་བྱས་ཏེ། ད་འདི་གཉིད་ལམ་ནང་ལ་ཡང་བུ་གྲོངས་པའི་སྡུག་བསྔལ་སུ་ཞིག་མ་གཏོགས་ག་གེ་མི་འདུག་ག་ད་ད་ལྟ་ཡང་ཁ་ལོག་ཅིག་ཅིག་ལྟ་སྐྱོར་སྐྱོབ་ད། དཔེར་ན་ད་ལྟ་ང་ཚོ་ལོ་གསར་བཏང་ནས་དུས་ཚོད་རིང་པོ་ཞིག་ད་འགྲོ་གི་ཡོད་མ་རེད་པ། ད་ལྟ་བོད་ཟླ་4པ་རེད་པ་ད། ཨ་ནི་བོད་ཟླ་དང་པོའི་ཚེས་པ་1ནས་བྱས་ང་ཚོ་ལོ་གསར་བཏང་བ་རེད། ཚེས་པ་1གི་ཉིན་གང་ང་ཚོས་ཕྱེ་མར་ཟས་པའི་བཀྲ་ཤིས་བདེ་ལེགས་ཟ་བྱས་ཆང་འཐུང་ར་བཟི་དེ་འདྲ་བྱས་རེད་དེ། ད་དེ་གའི་གང་ག་ད་ལྟ་ཡང་ཡོང་རྒྱུ་རྒྱག་འདུག་གི་ཅིག་ལྟོས་ད་ག་གེ་མི་འདུག་ད་ཡང་ཅིག་ལྟོས་ད་གཉིད་ལམ་བཏང་དེ་རེད་ཟེར་ཞིག་མ་གཏོགས་ག་གེ་ཡོད་མ་རེད། འདི་ནས་ཡང་རྩིས་པའི་བོད་ཟླ་དང་པོའི་གནས་སྐབས་ཀྱི་གནས་ཚུལ་དེ་གའི་གཉིད་ལམ་བཏང་དེ་རེད་ཟེར་ད་ཆགས་ཆགས་ཁ་སང་དེ་གས་ང་ཚོས་ཞོགས་པ་ནས་ཡང་ཅིག་ཞོགས་པ་ཆུ་ཚོད་7པ་ནས་ཡང་ཅིག་སོ་སོ་ག་རེ་བྱས་པ་དེ་ནས་ཡར་ལངས་ལས་ས་ཕྱིན་པ་འདི་དགོན་པ་བསྡད་པ་མཆོད་མཇལ་ལ་ཕྱིན་པ་ཕྱི་ལོགས་ལས་ཀ་བྱེད་ག་ཕྱིན་པ་རེད་ག་པར་ཕྱིན་པ་རེད། ང་ཚོ་འདུག་ཅིག་ལྟོས་ད་གཉིད་ལམ་བཏང་དེ་རེད་ཟེར་ཞིག་མ་གཏོགས་ག་གེ་ཡོད་མ་རེད། ད་མང་ཆེ་བརྗེད་དེ་ཡོད། ང་ཚོས་ཁ་སང་ཞོགས་པ་ཡར་ལངས་ནས་ཆུ་ཚོད་7པ་ནས་ཅིག་ཁ་སང་དགོང་དག་ཆུ་ཚོད་12བར་དུ་གི་ཆུ་ཚོད་རེ་རེ་སྐར་མ་རེ་རེ་ཞིག་བར་དུ་གི་གནས་ཚུལ་དེ་ཁྱེད་ཚོ་ཅིག་ཤོད་ད་ཟེར་ན་ད་རོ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 ་ཅིག་མི་གཏོགས་རྡོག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 ་ཅིག་མ་གཏོགས་ཞུ་ཡ་དེ་ཤོད་མ་རེད། བརྗེད་ཚར། ད་དེ་ཤོད་མ་རེད། ད་ཡིན་ནའི་ཁ་སང་ཅིག་ང་ཚོས་སྡིག་པ་ཅིག་བསགས་ཤོད་ན་ནི་སྡིག་པ་དེ་རྣམ་ཤེས་ངང་བསྡད་ཤོད་རེད། ཡང་ཁ་སང་ང་ཚོས་ཅིག་དོ་སྐོར་རེ་བསགས་ཡ་རེད་མ་ཎི་དམིགས་བརྩེ་མ་བསགས་ཡ་རེད་དེ་འདྲ་གི་ཐོག་ནས་དགེ་བ་ཅིག་བསགས་ཤོད་ན་དགེ་བ་དེ་ང་ཚོ་རྣམ་ཤེས་ཀྱི་སྟེང་དུ་བསྡད་ཤོད་རེད། མྱོང་དགོས་ཡ་གི་ལས་ཀ་བྱེད་ཡ་དེ་དང་དེ་དང་དེ་ཚོ་གང་ག་རྫོགས་ཚར་རེད་མ་གཏོགས་ཅིག་རྩ་བ་ཉིད་ནས་བསྡད་ཤོད་མ་རེད། བྱས་ཙང་མིའི་མི་ཚེ་ས་དེ་ཕར་བལྟས་དུས་ད་གཅིག་བྱེད་དུས་གཅིག་དུས་ཚོད་རིང་མདོག་ཁ་པོ་ཞེ་པོ་ཅིག་པས་ཉི་མ་བྱས་ཟླ་བ་བྱས་ལོ་བྱས་དུ་སྐྱེལ་དགོས་དུས་དུས་ཚོད་རིང་མདོག་ཁ་པོ་ཞེ་པོ་ཅིག་དེ་གཅིག་བྱེད་དུས་བསམ་བློ་ད་གཉིད་ལམ་བཏང་བསྡད་པའི་བཟོ་ཞིག་མ་གཏོགས་ག་གེ་ཡོད་མ་རེད། གཉིད་ལམ་རང་གི་བཟོ་ཞིག་རེད། གཉིད་ལམ་རང་གི་བཟོ་ཞིག་ད་ཡང་ང་ཚོ་མཚམས་མཚམས་གཉིད་ལམ་བཏང་ནས་གཉིད་ལམ་ནང་ལ་ཡང་སོ་སོ་ལ་དཔེ་ཅིག་རྒྱུ་དཔལ་འབྱོར་ཞེ་པོ་ཅིག་བྱུང་བའི་སྐོར་ལ་གཉིད་ལམ་བཏང་། དཔེར་ན་ང་ཚོ་གྲྭ་པ་ཅིག་གྲྭ་པ་དཔེ་ཆ་སྦྱིན་པ་ཆ་བཞག་ན་ད་གཉིད་ལམ་ནང་ལ་དཔེ་ཆ་ཞེ་པོ་ཅིག་ཤེས་བྱས་པས་དེ་འདྲ་བྱས་གཉིད་ལམ་རེ་བཏང་དུས་ཨ་ནི་ཞེ་པོ་ཅིག་དགའ་གི་འདུག་བ། གཉིད་ལམ་བཏང་དོ་ནུབ་གཉིད་སད་སད་དུས་ཨ་ཁ་གཉིད་ལམ་རེད་ཤག་བསམ་བསམ་ཅིག་ཡོང་གི་རེད་པ། ད་དེ་དངོས་གནས་ཡིན་གྱི་རེད་ཟེར་ནས་བསམ་བསམ་ཅིག་འོ་དེ་ད་གཅིག་གཅིག་ཡང་རེད་ད། དེ་ཁྱད་མི་འདུག་བ། ད་ཁ་སང་གནས་ཚུལ་དེ་གས་ལ་ང་ཚོས་ཡང་ཅིག་ལྟ་ག་ཕྱིན་ནས་མང་ཆེ་ཅིག་བརྗེད་ཚར་འདུག་ཕལ་ཆེར་དེའི་ནང་ནས་ཁ་སང་གནས་ཚུལ་ནང་ནས་ག་ཚད་མ་གྲངས་ཐང་རིན་པོ་ཆེ་ནས་མ་ག་ཚད་ཤོད་ཟིན་ནས་གསུམ་བཞི་ཞུ་ཡ་རག་ཨ་ནི་ཁ་སང་ང་ལས་ཀ་འདི་བྱས་འདི་བྱས་ཨ་འདི་འདྲའི་ཕར་ཞེ་དྲག་གང་ག་ཤོད་པ་བཅུག་སོང་ཨ་ནི་ཅི་ལྟར་ཡོད་མ། ད་ཁ་སང་བྱུང་དུས་ཀྱི་གནས་ཚུལ་དེ་གས་དང་ནམ་རྒྱུན་ང་ཚོས་མི་ཚེ་སྐྱེལ་བསྡད་པའི་ཁ་ཐུག་གི་གནས་ཚུལ་དེ་གས་ཅིག་ལྟོས་ཤིག་དང་གཅིག་པ་གཅིག་རྐྱང་སུ་ཆགས་བསྡད་རེད། བྱས་ད་ད་གཉིད་ལམ་དང་གཅིག་པ་རེད་གསུངས་པ་རེད། སོང་ད་ཚེ་འདི་ལ་ཆགས་ཆགས་རིན་ཅང་མི་འདུག་བ། ཚེ་འདི་ལ་དཔེ་ཞེ་པོ་ཅིག་ཞེན་བྱས་དཔེ་ང་དང་ང་བྱས་ནས་དཔེ་ང་གལ་ཆེན་པོ་ང་དོན་ཆེན་པོ་དེ་འདྲས་བརྩིས་ནས་བརྩི་རིན་སྐྱེ་མི་འདུག་གོ། དཔེར་ན་གཉིད་ལམ་ལ་ཡང་ཆགས་ཞེན་སྐྱེས་པ་དེ་གཅིག་གཅིག་རྐྱང་རེད་དོ། དེ་ལྐུགས་པའི་ལས་རེད་བ། གཉིད་ལམ་སྐྱིད་པོ་ཞིག་བཏང་དུས་ད་དེ་དགའ་ཚོར་ཅིག་སྒོམ་བྱས་དཔེ་སང་དགོང་ཡང་དེ་འདྲས་ཞིག་གཏོང་པ་ཤོག་བསམ་དེ་འདྲས་བསམ་བཏང་གི་བསྡད་ན་དེ་ལྐུགས་པའི་ལས་ཀ་རེད་མ་གཏོགས་ག་གེ་མེད་པ། གཉིད་ལམ་ཁོ་འཁྲུལ་པ་རེད་བ། སྔོན་མ་བླ་མ་གཅིག་གིས་གཅིག་གསུངས་པ་རེད་ཟེར་འདུག་བ། བླ་མ་ཁོ་རང་གི་ཡུམ་འདི་དགོངས་པ་རྫོགས་ཚར་མེད་འགྲོ། ཨ་ནི་མིའི་གཤམ་དུ་དགེ་ཕྲུག་ཚོ་གཉིད་ལམ་བདེན་པ་ཡིན་དང་མེད་སྐོར་བཤད་འདྲ་བ། གཉིད་ལམ་བདེན་པ་རེད་ཟེར་ལབ་མེད་འགྲོ། དགེ་ཕྲུག་ཅིག་ལྟ་ཟེར་ལ། བླ་མ་ཁོ་རང་ལ་ཡ་ཅིག་ཁོ་རང་གི་ཡུམ་འདི་གཉིད་ལམ་བཏང་གི་ཡོད་འདྲ་བ། བྱས་ཙང་བླ་མས་ཁྱོད་གཉིད་ལམ་བདེན་པ་ཡིན་ན་ངའི་ཨ་མ་ཁྲིད་ཤོག་ད་ཟེར་ཟེར་བ། གཉིད་ལམ་ནང་ལ་ཨ་མ་མང་པོ་བཏང་གི་ཡོད་འདྲ་བ། དེ་སོང་ཙང་ད་ཨ་མ་གྲོངས་ཚར་ཙང་ད་གཉིད་ལམ་བདེན་པ་ཡིན་ན་ཁྱོད་ངའི་ཨ་མ་ཁྲིད་ཤོག་ད་ཟེར་ནས་འོ་འདྲ་ཟེར་ཟེར་བ། འོ་ད་གཅིག་པ་རེད། ད་གཉིད་ལམ་ལ་གང་བདེན་པ་བརྩི་ཡ་ཅང་མི་འདུག་བ། ད་ང་ཚོའི་མི་ཚེ་དེ་ང་རང་ཚོས་བལྟས་བསྡད་ན་ཅིག་བདེན་པ་ཞེ་པོ་ཅིག་དཔེ་གལ་ཆེན་པོ་དོན་ཆེན་པོ་ཞེ་པོ་ཅིག་ཡིན་པའི་བཟོ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པའི་བཟོ་ཅིག་ཡོད་དེ། སྐྱེས་བུ་དམ་པས་བལྟས་བསྡད་ན་གཉིད་ལམ་གྱི་བཟོ་ཅིག་མ་གཏོགས་ག་གེ་ཅིག་ཡོད་མ། འོ་དེ་གཉིད་ལམ་ལྟར་རེད། འོ་དེ་ཚོ་ད་ཇི་ལྟར་ད་སད་ཚར་ནས་གཉིད་ལམ་བཏང་པའི་གནས་སྐབས་ཀྱི་བདེ་བ་དེ་ཚུར་ཡོང་རྒྱུ་ཀྱང་ནི་མི་འདུག་ག་ཁོ་རང་ཅག་ད་ག་རང་ཅག་ཤ་མ་གཏོགས་ཅིག་གི་ཚུར་ཡོང་རྒྱུ་ཀྱང་མི་འདུག་ག་སད་པ་དེ་དག་གཉིས་ཀ་ལའང་བདེ་བ་དེ་ནི་ཕྱིར་འོང་མེད་ཟེར་གྱི་འདུག་ག་ཕྱིར་ཡོང་རྒྱུ་ཀྱང་མི་འདུག་ཚེ་རིང་ཚེ་ཐུང་གཉིས་ཀ་ཡང་འཆི་བའི་དུས་ན་དེ་འདྲ་ཟེར་གསུངས་པ། ད་མི་ཚེ་རིང་པོ་བསྡད་སྐྱིད་པོ་ཞེ་པོ་ཅིག་བྱུང་བྱས་མི་ཚེ་རིང་པོ་བསྡད་མི་ཡུལ་འདི་ག་ལ་ཞེ་པོ་ཅིག་ཡིན་བཤད་ནས་སྐྱིད་པོ་བྱས་བྱས་མི་ཚེ་རིང་པོ་བསྡད་པ་ཆ་བཞག་ན་ལས་ཤི་ཡོང་དུས་འདི་འདྲ་རེད། ཤི་བའི་ཁ་ཐུག་ལ་ཡང་ད་གཉིད་ལམ་བཏང་འདི་ལས་སོ་ཞིག་མ་གཏོགས་ག་གེ་ཡོད་མ་རེད། ཡང་མི་ཚེ་ཐུང་ཐུང་ཞིག་བསྡད་དུས་ཚོད་པུ་རུ་ལས་དཔེ་ཅིག་ཁྱིམ་ཚང་མ་འཆམ་པ་དང་ནད་ན་ཚ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཏན་ཏན་ཅིག་དཀྱིལ་ལ་ཡང་མི་ཚེ་སྐྱེལ་བྱས་སྡོད་དགོས་ཤག་གི་ནང་ལས་ཤི་འགྲོ་བའི་ཁ་ཐུག་དེ་ཡང་གཉིད་ལམ་བཏང་འདི་ལས་སོ་ཞིག་མ་གཏོགས་ག་གེ་ཅིག་ཡོད་མ་རེད། ད་ང་ད་མི་ཚེ་རིང་པོ་བསྡད་ནའི་ལས་གཉིད་ལམ་བཏང་པའི་བཟོ་ཞིག་རེད། མི་ཚེ་ཐུང་ཐུང་བསྡད་ནའི་ལས་གཉིད་ལམ་བཏང་པའི་བཟོ་ཞིག་རེད། ད་ང་ཚོ་གཉིད་ལམ་བཏང་པའི་བཟོ་ཞིག་རེད། མི་ཚེ་ལ་རྗེས་སུ་ཁེལ་མི་འདུག་ག་ཆོས་སུ་ཁེལ་མི་འདུག་ག་ཨ་ནི་ཆོས་བྱས་མ་བྱས་མི་འདུག་ཟེར་དེ་མ་རེད་ད། ཆོས་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད་གསུངས་པ་རེད། ད་མི་ཚེ་དེ་གཉིད་ལམ་བཏང་བསྡད་པའི་བཟོ་ཞིག་རེད། དེའི་རྐྱེན་བྱས་ནས་སྡིག་པ་མ་བསགས། ཚོགས་ངན་མ་བསགས། མི་དགེ་བ་མ་བསགས་ཞེས་འདི་ལ་བརྗོད་པ། ག་ཞིག་རེད་ཟེར་ན་མི་ཚེ་ཁོ་རང་གཉིད་ལམ་བཏང་བསྡད་པ་ནང་བཞིན་སྐད་ཅིག་སྐད་ཅིག་ལ་ཡུད་ཡུད་ཀྱིས་རྫོགས་འགྲོ་གི་རེད་མ་གཏོགས་ཅིག་གིས་ཁོ་རྟག་པ་བརྟན་པ་བྱས་ནས་སྡོད་ཡ་ཡོད་མ་རེད། ད་སྡིག་པ་དེ་རྣམ་ཤེས་ཀྱི་སྟེང་དུ་བསྡད་ཀྱི་རེད་གསུངས་པ་རེད། སྐྱེ་བ་ཕྱི་མ་ལ་བསྡད་ཀྱི་རེད། ཕྱི་མའི་ཕྱི་མ་ལ་བསྡད་ཀྱི་རེད། དེ་བྱས་དུས་སྐྱེ་བ་ཕྱི་མ་ལ་སྡིག་པ་དེ་རྣམ་སྨིན་ངན་པ་ཅིག་ལ་འཕངས་ཡོད་སུ་ཆགས་བསྡད་ཀྱི་ཟེར་ན་སྡིག་པ་ཆགས་བསྡད་ཀྱི་རེད། དེ་སོང་ད་སྡིག་པ་མ་བསགས་ཨ་གསུངས་པ་རེད། གཉིད་ལམ་ལ་ཡང་ང་ཚོས་སྡིག་པ་བསགས་ཡག་བཟོ་ཞིག་ད་གཉིད་ལམ་ལ་ཞེན་བྱས་རྩ་ཆེན་པོ་རེ་ཞེ་པོ་ཅིག་བརྩིས་བྱས། དེ་ལ་ཡང་ཅིག་མི་གཞན་མའི་བཀག་འགོག་རེ་བྱས་འདི་བྱས་ན་དེ་ལ་ཁོང་ཁྲོ་བྱས། དེ་ལ་བཀག་འགོག་མ་བྱེད་ཉེས་དོན་དེ་ལ་ཆགས་ཞེན་བྱས་འདི་བྱེད་ཀྱི་དེ་ནི་མི་ཤེས་པའི་ལས་ཀ་ཆགས་འགྲོ་གི་ཡོད་རེད་པ། འོ་དོ་ཟེར་མི་ཚེ་རྨི་ལམ་གྱི་བཟོ་ཞིག་རེད། འཆི་བའི་དུས་ན་དེ་འདྲ་སེམས། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆུ་བོས་འཕྲོག་པ་ཇི་བཞིན་དུ། དྲེད་མོང་ལག་པར་སྟོངས་པར་འགྲོ། ད་ཡག་པོ་ཞེ་པོ་གསུང་གི་འདུག་སྟེ། ད་དུས་ཚོད་བར་དུ་ལ་ཡང་སོ་སོ་ལ་རྙེད་པ་མང་པོ་ཐོབ། རྒྱུ་དཔལ་འབྱོར་རེད། མཚན་སྙན་གྲགས་རེད། ཏོག་གོ་ས་རེད། དེ་ནས་མང་པོ་ཐོབ་ནས། ཨ་ནི་དཔེ་ཡུན་རིང་པོ་ཁ་ཐུག་ལ་ཡང་བདེ་བ་སྤྱད་བྱས་དཔེ་ཅིག་གོ་ས་ཞིག་དང་མཐོ་པོ་བྱས་དཔེ་དུས་ཚོད་རིང་པོ་དཔེ་དཔོན་པོའི་གོ་ས་དེ་ཟིན། རྐུབ་བཀྱག་དེ་ཟིན་བྱས་བསྡད། ཨ་ནི་རྒྱུ་དཔལ་འབྱོར་མང་པོ་བྱས། ཨ་ནི་ལོངས་སྤྱོད་དཔེ་ལོ་20་30་དཔེ་རྒྱུ་དཔལ་འབྱོར་ལ་ལོངས་སྤྱོད་བྱས་སྡོད་ག་བྱས་ན་ལས། ཤི་བའི་ཁ་ཐུག་ལ་ཡང་། དྲེད་མོང་ལག་པ་སྟོང་པ་རེད། ལག་པ་སྟོང་རྐྱང་འགྲོ་རྒྱུ་རེད། ཐ་ན་གཞན་པ་ཕར་བཞག་ནས་སོ་སོ་ད་ལྟ་གོན་སྡོད་ཀྱི་གོས་ལོག་དེ་གའི་ཕར་འཐེན་བྱས་ཨ་ནི་ཤི་རྒྱུ་རེད་མ་གཏོགས་ཅིག་ཁེ་ཁེ་ཡོད་མ་རེད་པ། དཔེར་ན་ང་ཚོ་ཤི་ཁ་ལ་ཁའི་ཁ་ཐུག་ལ་ཡ། ད་ང་ཚོ་དཔེ་ཆ་བཞག་པ་ཡིན་ན་ཨ་ལ་ཁ་སང་སྔོན་ལ་ཡ་སྨན་ཁང་ལ་ཁྲིད་པ་རེད། དེ་ནས་གང་ཚ་གང་ཚ་ནས་བྱས་ཅིག་ད་ནད་པ་སྡུག་སྡུག་འགྲོ་མཁན་བཟོ་ཞིག་མ་གཏོགས་སྨན་གྱིས་ཕན་ནི་ཕན་ཡག་ས་ཅང་ཕན་གྱི་ཡོད་མ། ད་སྡུག་ཐག་ཏན་ཏན་འོ་འདུག་སེ་རེད། དྲང་པོ་རེ་ཅིག་བལྟས་ན་ཁོ་ཡག་པོ་ཡོང་གི་རེད་པ། སྨན་གྱིས་ཅིག་སྨན་རྩ་ཆེན་པོ་དེ་འདྲ་ད་ཅིག་གོང་ཆེན་པོ་དེ་འདྲ་ག་ཚད་བླུགས་པས་ཁྲག་བླུགས་ག་ཚད་ཅིག་ག་བྱས་ན་སྨན་གྱིས་ནུས་པ་ཞིག་ཐོན་ཡག་ཡོད་མ་རེད། ནམ་རྒྱུན་ཡིན་ན་ཞབས་བརྟན་གྱིས་ཁ་ཐུག་ཁ་ཐུག་ནུས་པ་ཐོན་ཡོང་གི། ད་ཞབས་བརྟན་བྱེད་ལོང་མེད་ན་དེ་གའི་སང་གོ་དོ་ད་ད་གའི་དགོང་དག་དུ་བ་ལས་ཅིག་གུ་པུ་རུ་རུ་བསྐྱུར་བྱས་ཅིག་མ་འདྲ་ཅིག་སྟོན་དགོས། ད་སྐབས་དེ་དུས་ཞབས་བརྟན་གྱིས་གལ་ཆེན་བྱས་ཅང་ཡོད་མ་རེད། ད་ཡིན་ནའི་ཅིག་བླ་མ་རེད་དོ་འདུག་མ་ནི་ལ་ཡོད་དུ་ཡོད་གི་ཅིག་འཆམ་པོ་ཞུ་ཡི་དེ་གི་ལ་མོ་ཞིག་བསྟན་དགོས་དུས་ད་མོ་ནི་ཨེ་ལས་ཡག་ཅིག་བབས་གི་རེད། ནམ་རྒྱུན་ལས་ཡག་ཅིག་བབས་དགོས་རེད། ཁྱད་མཚར་ཞེ་པོ་ཅིག་ད་ལྟ་མི་སྡུག་ཉེས་པ་ཞིག་ལ་གི་ཁ་ཐུག་ལས་ད་མོ་ཡག་པོ་ཞིག་བབས་གི་དེ་ཁོ་རའི་འགྲོ་སྟངས་རེད། ཁྱད་མཚར་ཞེ་པོ་ཅིག་ཡོད་ད། ད་གང་ཚ་གང་ཚ་ནས་ཨ་ནི་སྨན་ཁང་ལ་ཕ་གིར་བསྡད་ཞུ་དུས་ཨེམ་ཆིའི་རེ་བ་དེ་རྫོགས། ཨེམ་ཆིས་སྐད་ཆ་གཉིས་སུ་བཤད། ནད་པའི་མདུན་ལ་ཡང་ཁྱེད་རང་སྣང་དག་མི་འདུག་ནད་པའི་མདུན་ལ་ཡང་སྣང་དག་ཁྱོན་ནས་མི་འདུག་ཁྱེད་རང་གདོང་གཤིས་ཡར་ཕྱིན་ཤག་ཨ་ནི་ཁ་སང་ལས་དེ་རིང་གཟུགས་པོ་ཡར་ཕྱིན་ཤག་ཁྲག་དེ་ཚོ་ཡག་པོ་འདུག་འཁོར་རྒྱུག་ཡག་པོ་འདུག་ཟེར་སྣང་དག་མི་འདུག་ཟེར་གཅིག་ལབ། ད་དེ་ནད་གཡོག་དང་དེ་གའི་མི་སྒེར་ཤོག་དང་ང་རྒྱལ་ཞུ་ཡ་ཡོད་ཅེས་བྱས་མ་ཕྱི་ལོགས་དེར་ཁྲིད་བྱས་འོ་གཟབ་གཟབ་བྱེད་གྲ་སྒྲིག་བྱེད་མ་གཏོགས་ཅིག་གི་ཡག་པོ་མི་འདུག་ག་ཟེར་གཅིག་ལབ། ད་དུ་བྱས་དུས་སུ་གར་ཤག་འགྲོ་ཟེར་དུས་ད་སྐད་ཆ་གཉིས་སུ་གཅིག་བྱས་འདུག་ག་གྲ་སྒྲིག་ཞུ་ཞུ་ལ་ད་ཆུ་མིག་ག་ཡང་ད་སྐུ་ཞབས་དེ་འདྲ་ཞུ་ཡ་ད་འདྲ་དུ་ནི་དེ་བྱེད་མ་གཏོགས་ནད་པ་ཡག་པོ་མི་འདུག་ག་ཟེར་གཉིས་སུ་གཅིག་ལབ། ད་ནད་པ་ཁོ་རང་ཕ་གིའི་མདུན་གྲལ་ཁ་ནས་ཉལ་བསྡད་ཡོད་རེད། འགུལ་སྐྱོད་ནི་རྒྱག་ཡོད་མ་རེད། ཨ་ནི་སྟོབས་ཆེན་ནི་འགྲོ་གི་ཡོད་མ་རེད། ད་སེམས་ཁྲལ་སྦུག་སུ་དོག་པོ་ཞེ་པོ་ཅིག་ཡོད་རེད། ད་ང་ཤི་གི་མ་རེད་བསམ་བསམ་གི་འདི་འདྲ་གི་སེམས་ཁྲལ་ཛ་དྲག་དངངས་སྐྲག་འདི་འདྲ་ཅིག་གམ་འདྲ་དེ་གི་ཨའོ་ང་ཤི་ས་རེད་བསམ་བསམ་གི་ད་ང་ཤི་སོང་ན་ནི་དཔེ་བསགས་སོང་། ད་ཅིག་ད་ལྟ་དེ་ཅིག་བུ་ཅིག་ཁུངས་སྐྱེལ་རྒྱུ་སྤུ་གུ་ཅིག་ད་ལྟ་འགྲོ་སྟངས་བཟོ་རྒྱུ་བསྡད་ཤོག་བུ་མོ་ཆུང་ཆུང་ཅིག་འགྲོ་སྟངས་བཟོ་རྒྱུ་བསྡད་ཤོག་ཨ་ནི་ཁྱིམ་ཚང་གི་ལས་ཀ་འདི་དེ་འདི་ལྟ་བུ་ཅིག་བསྡད་ཤོག་བསམ། ད་ང་ད་ལྟ་ཤི་ན་དེ་དཔེ་བསགས་སོང་བསམ་བསམ་གི་འདི་འདྲ་གི་ད་སེམས་ཁྲལ་ལབ་གི་ཡོད་རེད་པ། ཕ་གིར་ཅིག་འདི་འོ་ད་སྙན་ཞུ་དུས་ནམ་རྒྱུན་སོ་སོ་ཅིག་ན་ཚ་འོག་ཏུ་ཡོད་པའི་ཁ་ཐུག་ལ་ཡང་ཐོག་གི་བའི་གསར་པ་ཅིག་གཡོག་རྩུབ་ཕྲུག་པའི་གསར་པ་ཅིག་གཡོག་སྔས་མགོ་དེ་རྒྱབ་གཉེར་དེ་ཚོ་གང་ག་ཅིག་ཡག་པོ་ཅིག་གསར་པ་དེབ་ཅིག་བྱས་ཤོག་རེད། ཨ་ནི་མ་ཟད་པའི་སོ་སོ་འོག་ལ་བཏིང་དུས་ཡང་གི་ཁ་གདན་དེ་ཅིག་གསར་པ་ཅིག་ཕར་བཏིང་ཤོག་པ། ད་དེ་རིང་ཅིག་ཨེམ་ཆི་ནད་གཡོག་རེད་ནང་མི་རེད་དེ་གས་རེད་ཡག་པོ་མི་འདུག་ག་གྲ་སྒྲིག་བྱེད་ལབ་འོ་ཆུ་མི་འདུག་འདུག་ཀོ་གཟབ་གཟབ་བྱེད་མ་གཏོགས་ཡག་པོ་མི་འདུག་ག་བསམ་བློ་ནང་གྲ་སྒྲིག་ཡོད་པ་བྱེད་ལ་ཞེས་འདི་ལབ་ཙང་། ཁྱིམ་ཚང་ནང་བསྡད་ཤོག་ནང་མི་དེ་གས་ཀས་སོ་སོའི་འོག་ལ་བཏིང་གི་ཡོད་ཁ་གདན་དེ་གས་ཕར་བཤམས་འགྲོ་གི་རེད། ཨ་ནི་ཁ་སང་ཁ་ཉིན་གོང་དུ་ཡོད་གི་ཕ་གི་དེ་གས་ཕར་བཤམས་ཁ་གདན་ཚུར་སྡུག་པོ་ཅིག་ཚུར་བཏིང་ཕ་གི་བའི་ཅང་སྡུག་པོ་ཅིག་ཚུར་གཡོག་མར་ཁྱིམ་ཚང་ནང་ཕར་བལྟས་ཙང་ཅིག་ཐོག་དུས་ཚོད་ཞིག་རྒྱག་གི་ཡོད་རེད། ད་ཁྱིམ་ཚང་ནང་བལྟས་ཙང་གྲོང་པའི་པ་ཕ་ཅིག་བྱས་སླེབས་དུས་ནི་ཨ་མ་ཅིག་བྱས་ཐོག་ཆུ་མིག་དཀར་རོ་ཕྱིན་ཚུར་བཏིང་བའི་དྲི་ཉིག་ཚུར་ཕར་བལྟས་དུས་ཨ་ནི་གཞི་ནས་ཧ་གོ་གི་རེད། ད་ནང་མི་དེ་ཁ་ཁྱབ་ཞེ་དྲག་བཤད་ལ་སོང་སྣང་དག་མི་འདུག་པས། གདོང་གཤིས་ཡར་ཕྱིན་ཤག་ཡག་པོ་ཞེ་དྲག་འདུག་མདང་དགོང་གཉིད་ཡག་པོ་ཁུག་སོང་ལྟོ་ཞེ་པོ་ཕྱིན་ས་ཆེ་ཡག་པོ་ཞེ་དྲག་ལ་ཁ་ཞིག་ཡོད་རེད་དེ་ནད་པ་དེ་འགྲོ་ཡག་གི་སྟངས་དཔེ་བསྟན་ཚར་ཡོང་གི་རེད། ད་སོ་སོས་འདུག་སེ་མར་ཉལ་བྱས་འགུལ་སྐྱོད་རྒྱག་ཡོད་མ་རེད། སྐད་ཆ་ནི་ཤོད་ཐུབ་ཀྱི་ཡོད་མ་རེད་དེ་མིག་གིས་ཕར་ལྟ་དུས་གང་ག་མཐོང་གི་ཡོད་རེད། བསམ་བློ་འཁོར་གྱི་ཡོད་རེད། དེ་དུས་དྲན་པ་གསལ་པོ་ཞེ་དྲག་ཡོད་རེད། དཔེ་གསལ་པོ་ཡོད་རེད། ཐོས་ལ་གསལ་ཡོད་རེད། དྲན་པ་གསལ་ཡོད་རེད། ད་འདུག་ཅིག་བལྟས་དུས་ཚོ་ཨོ། ད་ངའི་འོག་ནས་ཁ་གདན་ཚོ་ཕར་བཤམས་གདན་ཚོ་ཕར་འཐེན་དེ་འདྲ་ཞིག་སྟངས་ལ་ལྟ་དུས་ད་ཕལ་ཆེར་ང་ཤི་ཉེ་འདྲ། ཧ་ལམ་ཤི་ཉེ་རེད། ད་ཁོང་ཚོ་ད་འདི་དེ་ཅིག་སྒེའུ་ཁུང་ནང་དུ་ནས་མར་བལྟས་ཅིག་དེ་མིའི་སྒོ་ནང་དུ་ནས་ཆུ་མིག་འདི་འདྲས་བཀག་ཨ་ནི་ད་སྐུ་ཞབས་འདྲས་ཕན་ཡོད་ཉེ་གི་སུ་འདི་ད་དོ་ཅིག་བྱེད་པའི་ཨ་མདའ་འདྲས་ཕར་ཚུར་འཁྱེར་འགྲོ་ཉེ་སུ་ང་འདྲས་འཁྱེར་ཉེ་སུ་དེ་འདྲས་དུས་ད་ཨོ་ཡག་པོ་ཡོད་ས་མ་རེད། ད་ཕལ་ཆེར་ང་འགྲོ་ཉེ་རེད་ཤག་འོ་ད་དེ་དུས་ཤི་ནས་ཨ་ནི་བསམ་བློ་ཞིག་འཁོར་གི་རེད། ད་དཔེ་བསགས་སོང་། ངས་དུས་ཚོད་པོ་ནང་དགེ་བ་རྒྱུན་བསགས་ཐུབ་མ་སོང་། དཔེ་དེ་སྡིག་པ་ཁོ་རང་བསགས་བྱས་ཐུབ་བསྡད་ཡིན། ད་འགྲོ་རིམ་སུ་ད་དཔེ་བསགས་སོང་བསམ་བསམ་ཨ་ནི་ཅིག་དེ་དུས་ཅིག་ཐོལ་ལ་འགྱོད་པ་ཆགས་ཅིག་ཡོང་གི་ད། དེ་དུས་ང་ཚོ་དཔེ་ཆ་ནས་བྱས་ན་འོད་གསལ་ཟེར་ཡག་ཅིག་སེམས་གསལ་པོ་སེམས་གསལ་རིག་ཞེ་པོ་ཅིག་ད་བཤད་རྒྱུ་ཡོད་ཅེས་དེ་དུས་ཤུགས་ཆེན་པོ་ཅིག་ད་ ད་དེ་ཤར་ཡོང་དུས་སོ་སོས་ཅིག་བྱས་ཤིང་ཡོད་ཀྱི་ཅིག་མི་ཚེ་གང་ལ་བདུད་རྩི་པུ་རུ་སྡིག་པ་བསགས་ཤོག་དེ་གི་གཉེན་སྒྲིག་བསྟེན་པ་ནས་ཕྱིན་ཁྲ་ལམ་བསམ་ལམ་མ་གོ་དགོས་རེད། ད་ངས་དེ་དུས་སྡུག་ཅག་དེ་འདྲ་ཞིག་བྱས་ན་དེ་དུས་སྡུག་ཅག་དེ་འདྲ་བྱས་ན་དེ་དུས་སྡུག་ཅག་བྱས་ན་ད་ཁྱོད་ནི་ཨ་ནི་དཔེ་འགྱོད་པ་ཞེ་པོ་ཅིག་དཔེ་བསགས་སོང་། ད་ང་འགྲོ་ས་དམྱལ་བ་མ་གཏོགས་རྩ་བ་ཉིད་ནས་མེད་བསམ། ཨ་ནི་སོ་སོའི་བྲང་ཁོག་ལ་ཡང་སོ་སོས་སྦ་རས་རེ་བརྒྱབ། ཨ་ནི་མིག་ཆུ་སྦུར་སྦུར་ལས་བྱེད་དུ་ཡག་སོང་རེད། ཨ་ནི་ཕར་སྐད་ཤོད་ག་འགྲོ་དུས་ནི་ཤོད་ཐུབ་ཀྱི་ཡོད་མ་རེད། ཕ་གིའི་ཁོ་ར་ཅིག་སྐྱོབ། ཨ་དེའི་འཁྲིས་དུའང་ལྟོས་ཤིག་ད། འདྲ་མ་འདྲ་མཐོང་ཡོང་གོ་ལ་གཤིན་རྗེ་ལས་མཁན། དོ་ཅིག་མ་གཞི་མིའི་བཟོ་ལྟ་ཡིན་པའི་བཟོ་ཅིག་ལ་ཡ་མགོ་གླང་གོག་མགོ་འཁྱེར་མགྱོགས་སུ་ལ་ད། མགོ་བོང་གུ་མགོ་འཁྱེར་མགྱོགས་སུ་ལ་ད། མགོ་རི་བོང་མགོ་འཁྱེར་མགྱོགས་སུ་ལ། ཕར་ལྟ་དུས་དོན་དུ་སོ་སོ་ཅིག་མི་ངན་ད་ངན་གྱི་བཟོ་རེད། ཅིག་སོ་རྒྱག་འགྲོ་རྒྱག་འགྲོ་བྱེད་ངན་གྱི་བཟོ་རེད། ད་ཁོ་ཚོ་ཁྲིད་འགྲོ་བྱེད་ཀྱི་རེད། འོ་ད་དེ་དུས་སྐྱོ་པོ་ཞེ་པོ་ཆགས་ཚར། ད་དེ་དུས་དཔེ་སྐྱོ་པོ་རེད། ད་དེ་དུས་ཉིན་ནས་མང་ཅིག་སོ་སོའི་ཕ་མ་སྤུན་ཀྱག་དང་དེ་གས་སོ་སོའི་ཨམ་ཅོག་ནང་ལ་མ་ཁྱོད་རང་སེམས་ཁྲལ་མ་རྒྱག་ཨ། ཁྱོད་རང་སྤུ་གུ་ལ་སེམས་ཁྲལ་མ་རྒྱག་ང་ཚོ་སྣང་དག་རྒྱུན་ནས་མང་པོ་སེམས་ག་ཚད་ལབ་ག་བྱེད་ན་ལས་ད་དཔེ་བསགས་སོང་། ད་ང་སྤུན་ཀྱག་དང་ཁ་བྲལ་སྤུ་གུ་དང་ཁ་བྲལ་དཔེ་བསགས་སོང་། འོ་ད་ང་ཤི་འགྲོ་ཡོད་མ་རེད་བསམ། འགྱོད་པ་ཞེ་པོ་ཅིག་སྐྱེས་ནས་ཛ་དྲག་དངངས་སྐྲག་དེ་འདྲ་ཅིག་གང་ཤི་འགྲོ་གི་རེད།